གསན་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱིས་སླེབས་ལ་ཉེ་བའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་རྡ་རམ་ས་ལ་ཡར་འཚོགས་འཆར་ཡོད་པ་སོང་ཙང་། ད་རིང་ང་ཚོ་གློག་བརྙན་དུས་སྟོན་དེ་དང་འབྲེལ་བའི་སྐོར་ལ་ཡང་དམིགས་བསལ་ལེ་ཚན་ཞིག་གོ་སྒྲིག་བྱས་ཡོད། ད་རིང་ང་ཚོ་དམིགས་བསལ་ལེ་ཚན་དེ་ནང་ལ་ཡང་བོད་པའི་གློག་བརྙན་འཁྲབ་གཞུང་འབྲི་བ་པོ་འཇམ་དབྱངས་ཕུན་ཚོགས་ལགས་དང་ལྷན་དུ་ང་ཚོ་བཅར་འདྲི་བྱེད་ཀྱི་ཡིན། ཐོག་མ་དེ་འཇམ་དབྱངས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་ཐོག་མ་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་བྱེད་དང་། ང་རྒྱ་གར་ལ་སྐྱེས་རྒྱུ་ཕྲུ་གུ་ཅིག་ཡིན། སྐྱེས་ས་འཚར་ས་དེ་ད་ལྟ་ཅོན་ཏ་ར་གཞིས་ཆགས་བྱས། དེ་རྗེས་ལ་སློབ་གྲྭ་ད་མང་ཆེ་གཏན་སློབ་ཟེར་དགོས་ར། CST། ཅོན་ཏ་ར། སྤོན་ཊ། མ་སུ་རི་ལ་སོགས་པ་འགྲིམས་བྱས། མཐོ་སློབ་ལྡི་ལི་ལ་མཐོ་སློབ་བྱས། ཨ་ནི་སློབ་སྦྱོང་བྱས་གཙོ་བོ་ཚན་རིག་ལ་བྱས་པ་རེད། དངོས་ཁམས་རིག་པ་ཐོག་ལ། ཨ་ནི་དེ་རྗེས་ལ་ལྡི་ལི་མཐོ་སློབ་འགྲིམས་བྱས། ལྡི་ལི་གི་ནེ་རུ་གཙུག་ལག་ཁང་ནས་མ་སི་ཊར་སི་བྱས། ཨ་ནི་དེ་རྗེས་ལ་ཨ་རི་ལ་ལོ་ཁ་ཤས་ཤིག་PhD བྱས། དངོས་ཁམས་རིག་པ་ཐོག་ལ། ཨ་ནི་གློག་བརྙན་དང་དམིགས་བསལ་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་ཕྱིས་སུ་ཡང་སོ་སོ་དབྱིངས་ལབ་ན་རེད། དོ་སྣང་དེ་ཁ་ཕྱོགས་འགྱུར་བ་འགྲོ་བྱས། འགྱུར་བ་དེ་ཡང་འགྱུར་བ་ཆེན་པོ་ཅིག་འགྲོ་ནས། ཨ་ནི་གློག་བརྙན་འཁྲབ་གཞུང་། གློག་བརྙན་གྱི་རྒྱ་གར་གྱི་ལྟད་མོ་བཟོ་ས་གློག་བརྙན་གྱི་སློབ་གྲྭ་ཅིག་ཡོད་རེད། FTI ཟེར་གི། དེ་ནང་ལ་ཨ་ནི་ལོ་གཉིས་ཀྱི་རིང་ག་ལ་འཁྲབ་གཞུང་བྲིས་ཡ་སློབ་སྦྱོང་བྱས་བྱས། ད་ལྟའི་ཆ་ལ་ད་གློག་བརྙན་འཁྲབ་གཞུང་འབྲི་མཁན་དང་གློག་བརྙན་བཟོ་མཁན་འདྲ་བོ་ཅིག་ད་ཆགས་བསྡད། དེ་འདྲ་འདྲ་བོ་ཅིག་རེད་ལགས། ལགས་སོ། འཇམ་དབྱངས་ལགས། ད་ལྟ་ཁྱོད་རང་གི་གོང་དུ་ངོ་སྤྲོད་གནང་སོང་། ད་དཔེར་ན་ཁྱོད་རང་ཡིན་ན་རྒྱ་གར་དུ་སློབ་སྦྱོང་སྦྱངས། ཨ་ནི་དེ་ཡང་སློབ་སྦྱོང་དེ་ཡང་དངོས་ཁམས་ཚན་རིག་ཐོག་ནས་སློབ་སྦྱོང་སྦྱངས་འདུག་དེ་སློབ་སྦྱོང་དེ་དམིགས་བསལ་ནི་ཕྱི་རྒྱལ་ཁབ་ཀྱི་མཐོ་སློབ་སྐད་གྲགས་ཆེན་པོ་དེ་འདྲ་ནང་སློབ་སྦྱོང་སྦྱངས་ཤག་ཡིན་ནའི་ད་མཐའ་མ་ཁྱོད་རང་གི་ད་ལྟ་ཆེད་ལས་དེ་གློག་བརྙན་བཟོ་སྐྲུན་སྐོར་ནས་ཡིན་དུས་ཙམ་པ་དེ་ཡང་ཅིག་འགྱུར་བ་ཐེབས་སྟངས་འདྲ་བོ་དེ་ཅུང་རེ་ཅིག་གསུང་རོགས་བྱེད་དང་། འགྱུར་བ་ཐེབས་སྟངས་དེ་ད་ག་འདྲ་ཟེར་དགོས་ཀྱི་རེད། སྤྱིར་བཏང་གློག་བརྙན་ལྟ་ཡ་ད་ང་ཚོ་ཆུང་དུས་ནས་མི་སུ་ཡིན་ན་དགའ་བོ་འདྲ་བོ་ཅིག་ཡོད་རེད། ང་ཆུང་དུས་ནས་ཕལ་ཆེར་ཅོན་ཏ་ར་སླེབས་དུས་སྐབས་ལ་ད་ཀེ་སེཊ་ཟེར་གྱི་རེད་བ། ཀེ་སེཊ་ནང་གློག་བརྙན་ཁང་ནང་ལྟད་མོ་ལྟ་འགྲོ་དུས་ཨ་མ་གིས་ཁྲིད་ནས་འགྲོ་ང་དྲན་གྱི་འདུག་ཨ་ནི་ད་སྤྱིར་བཏང་གློག་བརྙན་ལྟ་ཡ་དེ་ད་མི་ཚང་མ་གིས་བོད་པ་ལ་གློག་བརྙན་དགའ་བོ་ཞེ་པོ་ཡོད་ར། བོད་ལ་བསྡད་མཁན་ཚོ་རྒྱ་དང་མང་པོ་ལྟད་མོ་ལྟ་གི་ཡོད་རེད། རྒྱ་གར་ཡིན་ན་བོ་ལི་ཝུཌ་ལ་དཔེ་དགའ་བོ་རེད་བ། ཡིན་ན་ཡང་གློག་བརྙན་བཟོ་ཡ་གི་ཚོར་བ་དང་ཤོས་དེ་ད་ཨ་རི་ལ་གུང་སེང་འདྲ་བོ་ཅིག་སྐབས་ལ་ད་ང་དང་ང་རང་གི་སྤུན་ཀྱག་གྲོགས་པོ་མཉམ་དུ་ལྟད་མོ་འདྲ་བོ་ཅིག་ད་ག་ཀེ་མེ་ར་གི་སོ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 ་གི་འཁྲབ། སོ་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 གི་འཁྲབ། སོ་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 གི་སྒྲིག་སྦྱོར་བྱས། ཚང་མ་སོ་སོ་བྱས། ཡིན་ནའི་དེའི་བརྒྱུད་རིམ་གྱི་ག་ཟེར་དགོས་རེད། ཡང་བྲོ་བ་འདྲ་བོ་ཅིག་སླེབས། དབྱིངས་འདྲ་བོ་ཅིག་སླེབས་ཡོད་ར། ཨ་ནི་དེ་ད་གློག་བརྙན་ལྟ་ཡ་ཙམ་མ་ཟད་གློག་བརྙན་དེ་ཡང་སོ་སོ་གི་བཟོ་ཡ་དང་བཟོ་སྐྲུན་བྱེད་ཡ་དང་འཁྲབ་གཞུང་བྲིས་ཡ་དང་དེ་འདྲའི་དབྱིངས་སླེབས་དུས་ག་ལ། ཨ་ནི་དེ་མཉམ་དུ་ལ་ང་རང་དངོས་ཁམས་ཚན་རིག་ལ་དོ་སྣང་མ་ཟད་ད་ག་ལེ་ག་ལེ་བརླག་ངེས་འདྲ་བོ་ཅིག་ད་དངོས་ཁམས་ཚན་རིག་སྤྱིར་བཏང་དངོས་ཁམས་ཚན་རིག་དེ་ད་ཞིབ་འཇུག་བྱེད་དགོས་དུས་ག་ལ། ཨ་ནི་ཞིབ་འཇུག་གི་གྲུབ་འབྲས་དེ་ཡང་ཞེ་པོ་ཅིག་ང་རང་འདོད་པ་ལྟར་འདོད་པ་ཁེངས་ཡ་འདྲ་བོ་ཞེ་པོ་ཅིག་མ་བྱུང་དུས་སྐབས་ལ་དེ་མཉམ་དུ་ལ་དབྱིངས་དེ་མར་བརླག་ཡ་བྱས། ཨ་ནི་དེ་གི་དབྱིངས་ད་སོ་སོ་མི་སོ་སོ་སོ་རིག་པ་གི་རྩལ་འདྲ་བོ་ཡོད་ར། དེ་གློག་བརྙན་ཕྱོགས་ལ་ཁ་ཕྱོགས་མང་ང་འགྲོ་ནས། ཨ་ནི་ང་བསམ་སོང་ད་དེ་འགྱུར་བ་ཆེན་པོ་ཁ་ཕྱོགས་ཞེ་པོ་འགྱུར་དགོས་ཁ་ཚོ་ད་མི་ཚེ་ཀ་རི་ཡར་ཟེར་གི་ར། སོ་སོ་གི་མདུན་ལམ་འགྱུར་བ་ཆེན་པོ་ཞེ་པོ་བཏང་དགོས་ཐུག་ས་རེད། དེ་ད་ཅིག་ང་བཏང་བཞག་ན་ཡང་སོ་སོ་གི་མི་ཁ་ཤས་ཤིག་ཡང་འཚོ་བ་དང་དེ་འདྲའི་གི་དཀའ་ངལ་ལབ་ན་རེད། ཅིག་ཡང་དེ་འདྲའི་གི་ཆེད་དུ་ཡང་སོ་སོ་འགྲོ་དགོས་ར། ང་ལ་ཡང་ཁ་ཟེར་བ་དེ་འདྲའི་གི་དམིགས་བསལ་གྱི་ཁ་ཟེར་བ་ད་ང་རང་བསོད་བདེ་ཆེན་པོ་ཡིན་བསམ་གི་དེ་འདྲའི་གི་ཞེ་པོ་ཅིག་དེ་མི་འདུག་ག་ལ། ཨ་ནི་ང་སོ་སོ་འདོད་པ་གང་ཤར་བྱེད་ཤར་ད་ཨོར་དོམ་འདྲ་བོ་རྩེ་ཤར་ར། དེ་འདྲ་འདྲ་བོ་ཅིག་རེད་ཨང་། ལགས་སོ། ཨ་ནི་ད་སང་ཉིན་རྡ་རམ་ས་ལ་ཡ་རྒྱལ་སྤྱིའི་གི་གློག་བརྙན་དུས་སྟོན་དེ་ཚོགས་ཡོད་རེད། དེ་ནས་སོ་སོ་ཁྱོད་རང་གི་ཉེ་ཆར་བཟོ་སྐྲུན་བྱས་པའི་གློག་བརྙན་ཆུ་ཐག་ལབ་ཡ་དེ་སང་ཉིན་དེ་ནང་ལ་གློག་བརྙན་དུས་སྟོན་དེ་ནང་ཚུད་ཟེར་བ། དེ་ནས་སོ་དེ་ང་ཚོ་གི་ཁྱོད་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་གློག་བརྙན་ཆུ་ཐག་ལབ་ཡ་གི་གློག་བརྙན་དེ་གི་ནང་དོན་གཅིག་གཙོ་བོ་འདྲ་བོ་ཅིག་ག་རེ་ཡིན་དེ་འགྲེལ་བཤད་རྒྱག་ཡ་བདེ་བོ་འདུག་ན། ལགས་སོ། ཅིག་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཆུ་ཐག་ལབ་ཡ་གི་མིང་དེ་དེ་ག་འདྲས་རེད། དེ་གང་ཅིག་གི་དམིགས་བསལ་རྒྱབ་ལྗོངས་འདྲ་བོ་ཅིག་ག་རེ་ག་རེ་རྒྱུ་མཚན་ག་རེ་དེ་འགྲེལ་བཤད་རྒྱག་རོགས་བྱེད་དང་། རེད། ད་དེ་ང་གཙོ་བོ་དང་པོ་དེ་གློག་བརྙན་ཆུ་ཐག་ལབ་ཡ་དེ་ང་གི་ད་སྒྲུང་གློག་བརྙན་མཐུན་ཚོགས་ཁྱེད་རྣམ་པ་གི་ཕལ་ཆེར་བཅར་འདྲི་ཞུ་ས་ཁ་ཤས་ཞུ་ཡོད་རེད་བ། སྒྲུང་གློག་བརྙན་མཐུན་ཚོགས་ཀྱི་རྒྱབ་སྐྱོར་རོགས་སྐྱོར་གྱི་འོག་ནས་བཟོ་རྒྱུ་འདྲ་བོ་ཅིག་རེད། དངུལ་ཁོང་ཚོ་གི་འགྲོ་སོང་བཏང་། ཁོང་ཚོ་གི་ལོ་གཅིག་ནང་དེ་འདྲའི་གློག་བརྙན་བཟོ་ཡ་གི་ཁ་ཟེར་གོ་མེན་ཊོར་ཤིབ་ཟེར་གོ་སློབ་སྟོན་གྱི་འོག་ནས་གློག་བརྙན་བཟོ་ཡ་གི་དེ་འདྲའི་ལོ་རེ་རེ་ལ་སྤུ་གུ་གཉིས་ལ་སྤྲད་ཀྱི་ཡོད་རེད། ན་ནིང་ལོ་ང་ལ་རག་བྱས། ཨ་ནི་ངེད་ཀྱི་གློག་བརྙན་དེ་བཟོས་རེད། ཨ་ནི་ཆུ་ཐག་ལབ་ཡ་དེ་གཙོ་བོ་ད་ནང་དོན་ལབ་ན་རེད། ད་ལྟད་མོ་གཅིག་ད་ལྟད་མོ་ལྟ་དགོས་ཀྱི་རེད། ད་དེ་བོད་པ་ལ་རྗེས་མ་ལྟ་ཡ་གི་ང་ཚོ་ཕལ་ཆེར་ཡུ་ཊུབ་འདྲ་བོ་ད་ཅིག་དྲ་རྒྱ་ཐོག་ལ་རག་མདོག་ཁ་པོ་རེད། ད་ལྟ་དུས་སྟོན་ལ་ཕེབས་མ་ཐུབ་པ་ཡིན་ནའི། ཨ་ནི་གློག་བརྙན་དེ་གཙོ་བོ་ད་བོད་པ་གི་རྩམ་པ་བཙོང་མཁན་ཅིག་ད་ང་ཚོ་སྦིར་གཞིས་ཆགས་ད་ཅོན་ཏ་ར་རྩམ་པ་བཙོང་མཁན་མང་པོ་ཞིག་ཡོད་རེད། ཨ་ནི་རྩམ་པ་བཙོང་མཁན་ཅིག་ཁོ་རང་ཆུ་ཐག་ལ་ང་ཚོ་རྩམ་པ་ཟེར་མཁན་དེ་ད་གློག་བརྙན་འདི་འཁྲབ་གཞུང་དེ་བྲིས་མཁན་ང་རང་རེད། འཁྲབ་ཁྲིད་བྱེད་མཁན་ང་རང་རེད། ད་དང་པོ་ད་ང་དེ་འདྲ་གང་བསམ་བློ་འཁོར་ཡོད་མ་རེད། ད་ང་གིས་ག་རེ་བསམ་ཟེར་ན། བོད་པ་མི་ཅིག་ག་ཟེར་རྒྱ་གར་གྱི་གྲོང་གསེབ་ལ་འགྲོ་བྱས་མོ་ཊ་བཏང་ནས་འགྲོ་བསྡད་རྒྱུ་ད་ང་བརྙན་སོ་སོ་གི་སེམས་ནང་ལ་བརྙན་པར་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་དེ་ནི་སྒྲུང་གོ་དེ་འདྲ་ཅིག་བཟོ་དགོས་བསམ་བསྡད་ཡོད། ད་ག་ཟེར་ནས་ད་ལྟ་ཆར་དུས་ཀྱི་རྗེས་ལ་སྤྱི་ཟླ་9་པ་10་པ་11་ད་ལྟའི་དུས་ཚོད་ལ་ཡུལ་ལྗོངས་དེ་སྐྱིད་པོ་འདྲ་བོ་ཡོད་རེད། ད་གནམ་གཤིས་དཔེ་ཡག་པོ་ཡོད་རེད། ཨ་ནི་མི་ཅིག་མོ་ཊ་བཏང་ནས་འགྲོ་བསྡད་རྒྱུ་རེད། དེ་འདྲ་འདྲ་བོ་ཅིག་ད་ང་སྒྲུང་གི་ས་བོན་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཁོ་རྩམ་པ་བཙོང་མཁན་བྱས། ཨ་ནི་རྗེས་ལ་ཆུ་ཐག་ ཆུན་ཐག་ཁོ་རྩམ་པ་མང་པོ་ཅིག་བརྔོས་ཚར་བའི་རྗེས་ལ་ད་རྩམ་པ་འཐག་དགོས་ར་ཆུན་ཐག་ལ། ཨ་ནི་རྩམ་པ་འཐག་དུས་རྩམ་པ་འཐག་མཁན་རྒྱ་གར་མི་འདི་ཡོད་མ་རེད། ཆུན་ཐག་གི་བདག་པོ་དེ་རྒྱ་གར་ཆགས་ཡོད་ར། བོད་པ་མང་ཆེ་རྩམ་པ་འཐག་ས་ཡང་ན་གློག་གི་མེ་སིན་རྩ་ལ་འགྲོ་དགོས་ར། ཡང་ན་ཆུན་ཐག་འགྲོ། ཆུན་ཐག་ལ་ཧ་ཅང་ཉུང་ཉུང་རེད། ད་ངའི་རྐང་བཙུགས་ནས་ཁོ་ཆུན་ཐག་ལ་འགྲོ་མཁན་འདྲ་བོ་བཟོ་ཤག་ཨ་ནི་ཆུན་ཐག་གི་མི་འདི་རྒྱ་གར་མི་འདི་ཁོ་བརླག་ཚར། ད་མཐོང་ཡ་ཡོད་མ་རེད། ཨ་ནི་ཁོ་ཡར་ཁྲིད་མར་ཁྲིད། ཨ་ནི་མི་ཁ་ཤས་ཀྱི་ལག་ནས་གཅིག་གཅིག་རེད། མི་ཁ་ཤས་ཀྱི་ལག་ནས་གཉིས་གཉིས་རེད་ལབ་ནས་ད་ཁོ་ལ་ཁ་ཕྱོགས་ག་བ་ག་ས་སྟོན་ཡ་ཅིག་ཡོད་ར། ཨ་ནི་མཐའ་མའི་ད་ཁོ་རང་གིས་ག་ཚོད་ཐག་གཅོད་ག་རེ་བྱེད་ཀྱི་རེད། རྩམ་པ་འདི་ག་འདྲ་བྱས་ནས་འཐག་གི་རེད་ལབ་ཡ་ཅིག་ཡོད་ར། ད་སྒྲུང་གཙོ་བོ་དེ་འདྲ་བོ་ཅིག་རེད། གཉིས་པ་དེ་ལ་རྩམ་པ་ལབ་ཡ་དེ་ད་ང་བསམ་བློ་ཡག་པོ་བཏང་དུས་སྐབས་སུ་བོད་པ་གི་ད་ཐུན་མོང་མ་ཡིན་པའི་ད་ང་ཚོ་མཐོ་སྒང་གི་ཁ་ལག་ཡོད་ན་མེད་ན་ཅིག་རེད་བ། ད་ང་ཚོ་མཐོ་སྒང་ལ་འཚོ་གནས་བྱེད་ཐུབ་ཡ་དེ་རྩམ་པ་གི་ཐོག་ནས་བྱེད་ཐུབ་པ་འདྲ་བོ་ཅིག་རེད་བ། ཡིན་ན་རྒྱ་གར་འདྲ་བོ་བྱས་ན་ང་ཚོ་ཅོང་ཐ་ར་གཞིས་ཆགས་སྦིར་གཞིས་ཆགས་རེད་བ། རྩམ་པ་དེ་ནས་དེ་བཏབ་མཁན་རྒྱ་གར་གིས་བཏབ་ཀྱི་རེད། ཟ་མཁན་བོད་པ་གིས་ཟ་གི་རེད་བ། ཡང་ནས་བརྔོ་མཁན་ད་ག་ཟེར་བ་ལས་དེ་ནས་དེ་གཙང་མ་བཟོ་དེ་བྱེད་དེ་བོད་པ་གིས་བྱེད་ཀྱི་རེད། ཡང་བརྔོ་ཚར་བའི་རྗེས་ལ་ཡང་འཐག་ག་དེ་ཡང་རྒྱ་གར་རྩར་འགྲོ་དགོས་རེད། ཡང་ཚུར་འཐག་ཚར་བའི་རྗེས་ཟ་མཁན་དེ་བོད་པ་ཟ་གི་རེད་བ། དེ་བྱས་ནས་རྩམ་པ་དེ་བོད་པ་དེ་ཅ་ལག་ཡིན་པ་གང་ཞིག་ལ་ཡང་དངོས་རྫས་དེ་ག་ཅིག་ཐོན་ཁུངས་དང་ཡང་དེ་ལ་རོགས་སྐྱོར་བྱེད་མཁན་ལབ་ན་རེད། གང་དེ་ག་བརྒྱུད་རིམ་ནང་ལོགས་ལ་ཡང་རྒྱ་གར་ང་ཚོ་རྒྱ་གར་ལ་ཡུལ་མི་ནས་སྟོན་དགོས་འདྲ་བོ་ཞིག་དེ་ནས་རྩམ་པ་དེ་རྒྱུ་ཆ་ག་ཟེར་ཁ་ལག་ཙམ་མ་ཡིན་པ་ཅ་ལག་གཅིག་པུ་དངོས་རྫས་ཐོག་ནས་བལྟ་བ་ཡིན་ན་ང་དེ་དཔེ་ག་ཟེར་ཡ་མཚན་པོ་དང་སྣང་བ་འགྲོ་འགྲོ་ཞིག་མཐོང་། ག་ཟེར་འདི་ལ་བོད་ཡུལ་མི་དང་ང་ཚོ་བོད་པ་གཉིས་མཉམ་དུ་ལས་ཀ་བྱེད་བསྡད་ཡོད་དོ། དེ་ང་དཔེ་ཡག་པོ་འགྲོ་སོང་། དེ་ཡང་དེ་འདྲའི་ཅིག་བསམ་བློ་ཐོག་ནས་ང་ལྟད་མོ་བཟོ་ཡོད་མ་རེད། ལྟད་མོ་བཟོ་ཚར་བའི་རྗེས་ལ་ང་དེ་འདྲའི་སེམས་ནང་ཤར་སོང་ད། ལགས་སོ། ཨ་ནི་ད་ལྟ་ཁྱོད་རང་གོང་དུ་གསུངས་ནི་ཞིག་རེད། ད་ལྟ་ཆུ་འཐག་ལྟ་བུ་ཡིན་ན་ཁྱོད་རང་གི་པར་ལེན་ཡ་དང་དེ་འཁྲབ་གཞུང་བྲིས་ཡ་དང་ཚང་མ་ཁྱོད་རང་བྱས་ལགས་སོ། རེད། དེ་ནང་བཞིན་ཁྱོད་རང་གི་ད་ལྟ་མཆོད་གནས་ཀྱི་ནང་ལོགས་ལྟ་བུ་ཡིན་ན་ཡུ་ཊུབ་ནང་ལྟ་བུ་ཡིན་ན་ཡང་གློག་བརྙན་མང་པོ་ཞིག་འདུག་ཐུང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 ་མང་པོ་ཞིག་དེ་ཚོ་མང་ཆེ་ཞིག་ད་པར་ལེན་ཡ་རེད། འཁྲབ་གཞུང་བྲིས་ཡ་རེད། བཟོ་སྒྲིག་བྱས་ཚང་མ་ཁྱོད་རང་བྱས་ཡོད་ས་རེད་བ། རེད། དེ་ཚོ་ཁྱོད་རང་ག་ནས་ག་འདྲ་འདྲ་བོ་བྱེད་ཀྱི་ཡོད་དང་དེ་ནང་བཞིན་གློག་བརྙན་མང་ཤོས་ཀྱི་ད་ཅིག་ནང་དོན་འདྲ་བོ་དེ་ཚོ་ཡང་ག་རེ་ག་རེ་ག་ནས་ཡིན་མིན་འདྲ་བོ་ཅིག་ད་དྲང་པོ་བཤད་ན་དེ་ཚོ་ང་དེ་དུས་སྐབས་ལ་ད་ག་འདི་འདྲ་བ་ད་ག་ཟེར་དགོས། དེ་དུས་སྐབས་ལ་ལྟད་མོ་དེ་ཚོ་ཞུ་ང་སྤུས་ཀ་དག་པོ་འདྲ་བོ་གི་མཐོང་གི་མི་འདུག་དེ་ཚོ་ད་འདི་འདྲ་བོ་རེད། ག་ཟེར་དགོས། ཟློས་གར་གྱི་འཁྲབ་གཞུང་འདྲ་ལབ་པ་རེད། ད་གཙོ་བོ་སོ་སོ་གི་རེད། ང་དང་ང་གི་སྤུན་ཀྱག་ང་གྲོགས་པོ་ངག་དབང་ཀླུ་སྒྲུབ། ང་ཁོ་ནིའུ་ཡོག་ལ་ཡོད་རེད། ཁོ་པར་ལེན་བྱེད་མཁན་འདྲ་བོ་རེད། ཁོ་གི་སྐབས་སྐབས་ཁོ་གིས་བྱས་ཡོད་རེད། སྐབས་སྐབས་ང་གིས་བྱས་ཡོད་རེད། སྐབས་སྐབས་ཁོ་འཁྲབ་ཡོད་རེད། སྐབས་སྐབས་ང་གིས་འཁྲབ་ཡོད་རེད། ད་མི་འདང་གི་མི་འདུག་ག་ཨེ་འདྲ་བྱས་བསྡད་རེད་བ། ཨ་ནི་དེ་ཚོ་ད་མང་ཆེ་ད་ཆོབ་ལངས་ཡ་འདྲ་བོ་ད་ཅིག་དགོད་བྲོ་གི་གཏམ་འདྲ་བོ་ལབ་དགོས་རེད་བ། ཨ་ནི་སྐབས་སྐབས་ཡང་སྤྱི་ཚོགས་ལ་ག་ཟེར་དགོས། དཔྱད་བརྗོད་བྱེད་པ་འདྲ་བོ་ད་དེ་འདྲ་འདྲ་བོ་རེད། ཨ་ནི་ད་ལྟ་འཁྲབ་གཞུང་བྲིས་འཁྲབ་བྱེད་དུས་ད་དེ་ཡང་ག་ཟེར་དགོས་རེད། གློག་བརྙན་གྱི་གཞུང་དང་གློག་བརྙན་ཁོ་རང་གི་སྒྱུ་རྩལ་གྱི་མཐུན་པ་བྱེད་དུས་ད། དེ་དུས་སྐབས་ཀྱི་ང་བྱེད་སྟངས་དང་ད་ལྟ་བསམ་བློ་བཏང་ན་ང་དེ་ད་ལྟ་ད་དྲན་རྒྱུ་ལྟ་ཡ་ཉེབ་གི་འདུག་ད་ང་དེ་ངོ་ཚ་གི་འདུག་འོ་དེ་འདྲ་རེད། ལགས་སོ། དེ་ནི་ད་ལྟ་སྒྲུང་ད་ལྟ་ཆུ་འཐག་ལབ་ཡའི་གློག་བརྙན་དེ་ཁྱོད་རང་གི་ཉེ་ཆར་བལ་ཡུལ་ལ་བཏོན་ཡོད་ས་རེད་བ། བལ་ཡུལ་མི་མང་ལ། དེ་བལ་ཡུལ་མི་མང་གི་ཡང་ཅིག་ལྟ་སྟངས་འདྲ་བོ་དེ་སྒང་ལ་ཡ་ལན་འདྲ་བོ་ག་འདྲ་ཞིག་འདུག་ཨ་ལས་ད་དེ་ཡང་གསལ་པོ་བཟོ་ནི་མ་གཏོགས་ཡང་ད་ལྟ་ང་ཚོ་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྟོན་གྱི་ཡོད་རེད། བལ་ཡུལ་མི་མང་ལ་སྟོན་པ་དེ་འདྲ་ཞིག་མ་རེད། ད་ང་ཚོ་ཁ་སང་སྒེར་གྱི་པི་རའི་ཝེཊ་སི་ཀི་རི་ནིང་ལབ་ཡོད་རེད། དེ་བ་ཡང་གློག་བརྙན་དུས་སྟོན་ལ་མ་སྟོན་གོང་ནས་ཕ་གི་ལ་བལ་ཡུལ་ལ་ཁྱབ་བསྒྲགས་བྱས་ན་ཡག་པོ་ཡོད་མ་རེད། ཡང་ཕ་གི་ལ་ང་ཡོད། ཕ་གི་ལ་གནས་མཇལ་འགྲོ་དུས་སྐབས་ལ་རོགས་པ་ཅིག་གིས་ད་ཕ་གི་ལ་ཅིག་ང་རང་ཚོ་རོགས་པ་ནང་ལོགས་ལ་ཅིག་ག་ཟེར་དགོས་རེད། པི་རའི་ཝེཊ་ལབ་དགོས་རེད། སྒེར་གྱི་ནང་ཁུལ་ལ་གློག་བརྙན་དེ་ཅིག་སྟོན་ཐུབ་ན་འགྲོ་བསམ་སྟེ་ང་ཚོ་ཉི་མ་གཅིག་གཉིས་ནང་ལ་གྲ་སྒྲིག་བྱེད་རྒྱུ་རེད། ཨ་ནི་དེ་དུས་ལ་གཙོ་བོ་ང་གློག་བརྙན་སྐར་མ་9་མ་གཏོགས་ཡོད་མ་རེད། ཨ་ནི་ངས་གི་ག་རེ་བསམ་བློ་གཏོང་ད་ང་ཚོ་དེ་འདྲ་ཅིག་བྱེད་ཐུབ་རེད། ཡིན་ན་ང་གི་གློག་བརྙན་སྐར་མ་9་བཏོན་ན་སྐར་མ་9་བལྟས་ནས་གལ་ཆེ་ཡ་ཡོད་མ་རེད། དེ་ནི་དེ་རྗེས་ནི་ང་ཚོ་བསོད་ཚེ་ལགས་ཁ་སང་ཁྱེད་རྣམ་པ་གི་དེ་འདྲ་ཞུས་འདུག་བ། ཁོང་གི་གློག་བརྙན་པད་མ་ལབ་ཡ་གློག་བརྙན་ཡག་པོ་ཅིག་ཡོད་རེད། དེ་ཁོ་ལ་ངས་འབྲེལ་བ་བྱས་ན་ཨ་ནི་འདི་བཏོན་ན་འགྲིག་གི་རེད་བས་ལབ་ནི་ཁོ་གིས་བཏོན་ན་འགྲིག་གི་རེད། ཨ་ནི་འདི་ག་འདི་མཉམ་དུ་ལ་ང་ཚོ་སྒྲུང་གི་གློག་བརྙན་མཐུན་ཚོགས་དེ་ངོ་སྤྲོད་བྱེད་དགོས་ལབ་ཡིན་རོ། ཨ་ནི་དེ་རྗེས་ཁོང་གི་གློག་བརྙན་དང་པོ་བཏོན། དེ་རྗེས་ལ་ང་གི་གློག་བརྙན་དེ་བཏོན། ཨ་ནི་དེ་རྗེས་ལ་སྒྲུང་གི་གློག་བརྙན་ངོ་སྤྲོད་བྱས། ཨ་ནི་མི་མང་དེ་ཚོ་ཕ་གི་མི་མང་ལབ་ན་ཞེ་པོ་སླེབས་ཡོད་མ་རེད། ང་ཚོ་ངོ་ཤེས་པ་ཁ་ཤས་ཅིག་སླེབས་ཡོད་རེད། ཨ་ནི་ནང་མི་ཁ་ཤས་ཅིག་སླེབས་ཤག་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་གིས་ཨོ་དེ་འདྲ་ཡིན་ན་ཁྱོད་ཚོ་ཁ་ས་ད་སྒྲུང་དང་ད་ལྟ་མ་འོངས་པ་འབྱུང་འགྱུར་གྱི་གློག་བརྙན་བོད་ཀྱི་གློག་བརྙན་དེ་འདྲ་བཟོ་བ་ཡིན་ན་ཨ་ནི་དངོས་གནས་རྒྱབ་སྐྱོར་དང་དཔེ་ག་ལ་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་ཨ་ནི་ངས་ལབ་ཡིན་རེད། ད་བོད་པ་གི་གློག་བརྙན་དེ་ཚོང་ག་རེ་ཚོང་ར་གི་ཐོག་ནས་ང་ཚོ་ཞེ་པོ་ཅིག་པེ་ཤ་ཟ་ཡ་དང་འཚོ་བ་བརྟེན་ཐུབ་མཁན་ཡོད་མ་རེད། ཡང་ན་ནི་དངུལ་རོགས་སྐྱོར་གྱི་དངུལ་དགོས་རེད། ཡང་ན་མི་མང་གིས་དེ་ལ་རྒྱབ་སྐྱོར་ཆེན་པོ་བྱེད་དགོས་ར། དེ་བྱས་ནས་ད་ང་ཚོ་དེ་འདྲའི་མ་འོངས་པ་མུ་མཐུད་ནས་ལས་གཞི་གཞན་པ་དེ་ཚོ་ལ་ཡང་ཨ་ནི་མི་མང་ངོས་ནས་རྒྱབ་སྐྱོར་བྱས་པ་དང་ཡང་བལ་ཡུལ་ནང་ལོགས་ལ་ལྟད་མོ་བཟོ་མཁན་དང་དེ་འདྲའི་དགའ་བོ་ཡོད་པ་ཡིན་ན་ཡང་སྒྲུང་མཉམ་དུ་ལས་ཀ་བྱས་ད་ཅེ་ན་གློག་བརྙན་བཟོ་ཡ་ལ་མི་མང་པོ་དགོས་འདུག་ག་ལ། འོ་དེ་འདྲའི་གི་ད་ང་སྐད་ཆ་འདྲ་བོ་དེ་ཞིག་ཕར་ཚུར་དེ་བརྗེ་ལེན་བྱས་ར་སོང་། ལགས་སོ། ཨ་ནི་ད་སྤྱིར་བཏང་དུས་སང་བོད་པ་སྤྱི་ཚོགས་ནང་ལ་རེད། བཙན་བྱོལ་ནང་ལ་རེད། ཡང་བོད་ནང་རེད། ཡང་གློག་བརྙན་དེ་འདྲ་མང་པོ་ཐོན་གི་འདུག་རེད། དུས་སང་གསར་པ་གསར་པ་མང་པོ་ཐོན་དུས་ཙམ་པ་ཡང་སྤྱིར་བཏང་གློག་བརྙན་ཅིག་ལ་ཡ་གཅིག་ཁོ་རང་ཚད་གཞི་ཟིན་ས་འགྲོ་ཆོག་ར། གློག་བརྙན་དེ་སྤུས་དག་པ་ཡིན་མིན་དང་དེ་ནས་ཚད་གཞི་ཟིན་ས་འགྲོ་ཆོག་ན་གཅིག་གློག་བརྙན་ནང་ལོགས་ལ་ཡང་གཅིག་དོ་སྣང་བྱེད་དགོས་ས་འགྲོ་ག་རེ་ག་རེ་ཡོད་རེད། ད་དེ་སྤྱིར་བཏང་གློག་བརྙན་སྒྱུ་རྩལ་ལ་ད་དགོས་ཡ་གཙོ་བོ་དེ་འཁྲབ་སྟོན་པ་ཡག་པོ་དགོས་ཀྱི་རེད། འཁྲབ་ཁྲིད་འཁྲབ་གཞུང་ཡག་པོ་དགོས་ཀྱི་རེད། ད་ང་འཁྲབ་གཞུང་བྲིས་མཁན་འདུག་གོ་དེ་ཡང་ང་གི་སོ་སོ་ཁ་ཕོ་རུ་ཕྱིན་ནས་ལབ་དགོས་རེད། འཁྲབ་གཞུང་དེ་དཔེ་དགོས་ཡག་པོ་དགོས་རེད་ལབ་ཡ་དེ་གཅིག་རེད། འཁྲབ་ཁྲིད་ཡག་པོ་བོད་པ་ལ་ད་ཕལ་ཆེར་ཆ་རྐྱེན་ད་ལྟ་ཚང་མ་ཚང་བསྡད་རྒྱུ་ལབ་ན་རེད། ད་དེ་ཡང་ཚང་བསྡད་ལབ་ན་ཡང་བོད་པ་སོ་སོ་བསྟོད་ར་བཏང་དགའ་བོ་ཡོད་རེད། ད་དེ་འགྲིག་གི་འདུག་མ་རེད། བོད་པ་གི་ད་ལྟ་ང་ཚོ་ད་འཁྲབ་གཞུང་ འབྲི་མཁན་ད་ང་འདྲ་བོ་ཅིག་ཡོད་པ་ཡིན། འཁྲབ་ཁྲིད་པ་བྱེད་མཁན་ག་ལ་གང་འཚམ་ཡོད་རེད། འཁྲབ་སྟོན་པ་བྱེད་མཁན་ཡག་པོ་དེ་འདྲ་འདུག་བ། ད་རྒྱལ་སྤྱིའི་གི་ཐོག་ལ་ད་ལྟ་ངོས་ལེན་ཡག་པོ་རག་ད་ལྟ་བལ་པོ་གི་ད་ལྟ་ལྟད་མོ་ཤམ་བྷ་ལ་ལབ་ཡས་ཅིག་ཡོད་རེད་བ། ང་ཚོ་བོད་པ་གི་ལྟད་མོ་ལབ་ཡས་ད་དྲང་པོ་བཤད་ན་བལ་པོ་ལྟད་མོ་རེད། ད་ང་ཚོ་རྫུན་མ་བཤད་མཁན་ཡོད་མ་རེད། ཡིན་ནའི་དེ་ན་འཁྲབ་སྟོན་བྱེད་མཁན་མང་ཆེ་བོད་པ་རེད། དེ་ལ་རྒྱལ་སྤྱིའི་དཔེ་གདེང་འཇོག་ཡག་པོ་རག་ཡོད་རེད། ཨ་ནི་ང་ཁ་ཚ་ཕ་ཡུལ་མུམ་བྷའི་ལ་དེ་ལྟད་མོ་ལྟ་ཡ་རག་སོང་། ད་ལྟ་རྒྱ་གར་ལ་ལྟད་མོ་དེ་ཕལ་ཆེར་ད་ལྟ་ཐོན་ཡོད་མ་རེད། དེ་དུས་དངོས་གནས་གློག་བརྙན་དེ་སྒྲུང་དང་གང་ཅིའི་ཐད་ནས་ང་དཔེ་འདོད་པ་ཁེངས་ཡ་འདྲ་བོ་བྱུང་སོང་། ཨ་ནི་དམིགས་བསལ་གྱི་བོད་པའི་གི་གཞོན་སྐྱེས་གློག་བརྙན་འཁྲབ་སྟོན་པ་གསུམ་ཡོད་རེད་འདི་ནང་ལོགས་ལ། བསྟན་འཛིན་དགྲ་ལྷ། བསོད་ནམས་སྟོབས་ལྡན། ཁོང་གླུ་པ་ཡང་རེད་བ། ཨ་ནི་འཕྲིན་ལས་ལྷ་མོ་ཡིན་ས་ཡོད། ཁོང་ཚོ་གསུམ་གྱིས་ད་ཕ་གི་གི་འཁྲབ་ཡོལ་སྟེང་ལ་ཁོང་ཚོ་གསུམ་གྱིས་ད་སྐད་ཆ་བཤད་སྟངས་དང་། ད་ཌའི་ལོག་ཅིག་ཡོད་རེད་བ། ག་ལ་བཀའ་མོལ་དེ་སྐབས་སྐབས་ཡུལ་སྐད་ཕ་གི་གི་དོལ་པོ་སྐད་འདྲ་བོ། ཡང་སྐབས་སྐབས་ཁོང་ཚོ་གཞིས་ཆགས་བོད་སྐད་འདྲ་བོ་ཏིས་ཏིས་ཡོང་གི་འདུག་ད་དེ་ཁག་ཡོད་མ་རེད། ཌའི་ལོག་དེ་ཏིས་ཁག་པོ་ཡོད་རེད། ཡིན་ན་ཡང་ཕ་གི་ཁོང་ཚོ་གི་འཁྲབ་སྟངས་ཅིག་ཡོད་རེད། གདོང་པ་རྣམ་འགྱུར་སྟོན་སྟངས་དང་ཨ་ནི་ཕ་གི་རང་ལ་བརྙན་གྱི་ནང་ལོགས་ལ་ཁོང་ཚོ་མི་ཡོད་པའི་སྐབས་ལ་དངོས་གནས་ཀྱི་གློག་བརྙན་གྱི་འཇིག་རྟེན་གྱི་ནང་ལོགས་ཐིམ་འགྲོ་ཡ་ཅིག་ཡོད་རེད། ང་དེ་འདྲའི་གི་ཚོར་བ་ཅིག་སླེབས་སོང་། དེ་ཅིག་ནི་ཨོ་ད་འཁྲབ་སྟོན་པ་ཐོག་ནས་ད་ང་ཚོ་འགྲིག་གི་འདུག་བསམ་བསམ་འདྲ་བོ་ཅིག་ང་བྱུང་སོང་། ད་ཨ་ནི་གཅིག་ང་ག་རེ་སེམས་ཀྱི་འདུག་ལབ་ན། བོད་པ་གི་ད་གློག་བརྙན་པར་རྒྱག་མཁན་ཡང་ཡོད་རེད། པར་ལེན་བྱེད་མཁན་སྒྲ་འཇུག་བྱེད་མཁན་ཡོད་རེད། ད་གཙོ་བོ་ཡང་གློག་བརྙན་གྱི་ནང་ལོགས་ལ་མཛེས་བཟོ་བྱེད་དགོས་ཀྱི་རེད། དཔེར་ན་སྡིངས་ཆ་བསྐྲུན་དགོས་ཀྱི་རེད། ད་དཔེར་ན་བོད་པ་གི་ཁྱིམ་གྱི་སིན་ཅིག་ཡིན་པ་ཡིན་ན་བོད་པ་གི་ཁྱིམ་གྱི་བཟོ་ཅིག་བཟོ་དགོས་རེད། གཞིས་ཆགས་ནང་ཡིན་ན་གཞིས་ཆགས་ནང་འདྲ་བོ་ཅིག་བཟོ་དགོས་ཀྱི་རེད། ཡང་བོད་པ་གི་མཆོད་ཁང་ཡིན་ན་མཆོད་ཁང་འདྲ་བོ་ཅིག་ད་བརྙན་ནང་སླེབས་ཐུབ་པ་བྱེད་དགོས་རེད། ད་ག་རེ་ཧོ་དེ་ཁོར་ཡུག་དེ། ཁོར་ཡུག་དེ་བསྐྲུན་དགོས་ཀྱི་རེད། སེཊ་ལབ་ཀྱི་རེད་ཨིན་ཇི་ལབ་ན། ད་དེ་ཕལ་ཆེར་ང་ཚོ་བོད་པ་ལ་ད་ལྟ་མེད་མཁན་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་བོད་པ་ནང་ལོགས་ལ་དེ་འདྲའི་མཛེས་རྩལ་དང་བོད་པ་གི་མཛེས་རྩལ་རིག་པ་ལ་ཡག་པོ་ཤེས་མཁན་ཡོད་རྒྱུས་མངའ་ལག་རྩལ་མཁས་པོ་ཡོད་རྒྱུ་རེད། ད་དེ་འདྲའི་ཤེས་མཁན་མི་གཅིག་ལ་ཁོང་ལ་ཨ་ནི་གློག་བརྙན་གྱི་འགྲོ་སྟངས་ཡག་པོ་ཅིག་འགོ་ཚུགས་པ་ཡིན་ན་ཨ་ནི་དེ་དཔེ་མི་སྲིད་པའི་དཔེ་ག་ལོ་ང་ཚོ་ད་ལྟ་དཔེ་དགོས་མཁོ་ཆེན་པོ་ཅིག་མི་ཅིག་དེ་འདྲ་ཆགས་ཀྱི་འདུག་ང་གློག་བརྙན་ག་ལོ་ད་བཟོ་བསམ་བཏང་འདུག་གོ། བོད་པ་གི་སྐབས་ཀྱི་གློག་བརྙན་ནང་བསྟན་འདུག་ག་ལ་དེ་ད་བོད་པ་ནང་དཔེ་ག་ལོ་ད་ག་ལོ་གཡོ་ལས་ཞུ་རྒྱུ་འདྲ་བོ་ལབ་པ་ར། གློག་བརྙན་ད་ག་ས་ད་ག་ལོ་བྱང་སྟོང་པ་ཅིག་ག་ལ་མི་གཉིས་སྐད་ཆ་བཤད་སྡོད་རྒྱུ་འདྲ་བོ་བྲོ་བ་གང་ཡང་ཡོད་མ་རེད། དཔེར་ན་པད་མ་ཚེ་བརྟན་གྱི་བོད་ནང་གི་ལྟད་མོ་འདྲ་བོ་ལྟ་བ་ཡིན་ན། དཔེར་ན་སྦྱིན་པ་འདྲ་བོ་བྱས་ན་སྦྱིན་པ་ནང་ལོགས་ལ་བོད་ཁོ་ཇ་ཁང་ཅིག་ནང་འགྲོ་གི་འདུག་ཁོ། དེ་ནང་ལྟ་བ་ཡིན་ན། ད་ཁོང་གི་ང་བོད་ལ་འགྲོ་མྱོང་གི་ཡོད་མ་རེད། ཡིན་ནའི་ཕ་གི་གི་ཇ་ཁང་བོད་ནང་གི་ཇ་ཁང་ཟ་ཁང་འདྲ་བོ་ཅིག་གི་སྣང་བརྙན་དཔེ་ཡག་པོ་ཡོད་རེད། གསལ་བོ་འདྲ། ཨོ་ད་འདི་ཇ་ཁང་འདྲ་བོ་འདུག་ལབ་ཡ་ཅིག་ཡོད་རེད། དེ་འདྲའི་གི་གློག་བརྙན་ནང་དེ་འདྲ་ཅིག་ག་ལ་འོ་རེད། རྫུན་མ་ཅིག་བསྐྲུན་དགོས་ཀྱི་རེད། ད་རྫུན་མ་ལབ་ན་རེད། ད་ང་ཚོ་གློག་བརྙན་ལྟ་མཁན་ལ་ཡིད་ཆེས་བྱེད་པ་ཅིག་དགོས་ཀྱི་རེད། འདི་བྱས་ནི་ད་ལྟ་གཅིག་གི་འོང་འདི་ག་ཟེར་དགོས་རེད། སྟོང་ཆ་འདྲ་བོ་ཅིག་འདུག་འགྲོ་བསམ་གྱི་འདུག་གཞན་པ་མང་ཆེ་བ་ད་གློག་བརྙན་ད་ལྟ་ང་ཚོ་ཚེ་ད་ཆོས་ལབ་པ་འདྲ་བོ་རེད། ག་ལ་གང་འཚམ་ཚད་གཞི་ད་སླེབས་ད་ང་ཡག་པོ་འདུག་ལབ་ན་ད་ལབ་ཐུབ་ཡ་གི་ཡོད་མ་རེད། ད་ཡ་ག་ལེ་ག་ལེ་སླེབས་ཡོད་རེད། ད་འཕེལ་རིམ་འགྲོ་བསྡད་ཡོད་རེད། འོ་འདི་འདྲ་བོ་རེད། ལགས་སོ། ད་ལྟ་ཁྱོད་རང་གོང་དུ་ཞུས་ནང་བཞིན་རེད། ད་སྤྱིར་བཏང་ང་ཚོ་ཉེ་ཆར་ཡང་བོད་པ་གློག་བརྙན་ད་ལྟ་ས་མཐའ་གློག་བརྙན་དང་ཨ་ནི་ཡང་བལ་ཡུལ་གྱི་གློག་བརྙན་ཤམ་བྷ་ལ་དེ་ཚོ་ཡང་སྤྱིར་བཏང་འཁྲབ་གཞུང་དེ་ནང་གི་འཁྲབ་སྟོན་པ་མང་པོ་ཞིག་བོད་པ་རེད་བ། དེ་ཚོ་ཡང་རྒྱལ་སྤྱིའི་ཐོག་ལ་ཡག་པོ་སླེབས་སོང་། དེ་ནས་སོ། དེ་ནང་བཞིན་གྱི་ད་དེ་དང་བོད་པ་སྤྱི་ཚོགས་ནང་ལ་གློག་བརྙན་མང་པོ་ཞིག་ཐོན་ཡོང་གི། དེ་ཚོ་གློག་བརྙན་གྱི་ནང་ལོགས་ནས་ཡང་ཅིག་ཁྱོད་རང་གི་ད་ལྟ་གསུངས་པ་ནང་བཞིན་རེད། ཁང་པ་ཞིག་ནས་ཡང་ཁོར་ཡུག་སྐྲུན་སྟངས་དེ་ཚོ་བོད་པ་ཁོར་ཡུག་དེ་ཚོ་ཡང་འདང་མི་ཐུབ། དེ་ནང་བཞིན་གྱི་ཡང་ཅིག་ནང་ལོགས་ལ་གློག་བརྙན་ཁོ་རང་གི་ནང་དོན་རེད། ཨ་ནི་པར་ལེན་བྱེད་སྟངས་རེད། ཨ་ནི་དེ་ཚོ་སྒང་ལ་ཡང་ཅིག་སྟོང་ཆ་འདྲ་ག་རེ་ག་རེ་མཐོང་འདུག་རེད། ད་དེ་དཔེར་ན་པར་ལེན་བྱེད་མཁན་བསམ་བློ་ཡག་པོ་བཏང་ན་པར་ལེན་བྱེད་མཁན་དེ། ང་གི་སྐབས་སྐབས་བསམ་གྱི་འདུག་སྒྲ་འཇུག་བྱེད་མཁན་ཅིག་ཡོད་ར། རེ་ཀོར་ཌིསི་ཊི་ད་དེ་ཚོ་ཕལ་ཆེར་ཡང་ཕྱི་ལོགས་མི་ཡིན་ན་སྐྱོན་དམིགས་བསལ་གང་མཐོང་གི་མི་འདུག་ད་པར་ལེན་བྱེད་མཁན་དེ་ལ་ད་ལྟད་མོ་གི་བྲོ་བ་དེ་ཁོ་རང་མགོ་ཡག་པོ་ཚུད་ཚར་ན་ཁོ་པར་ལེན་བྱེད་མཁན་དེ་མགོ་སེར་ཡིན་ན་རེད། རྒྱ་གར་ཡིན་ན་རེད། རྒྱ་མི་ཡིན་ན་ཁྱད་པར་གང་ཡོད་རེད་བསམ་གྱི་མི་འདུག་འཁྲབ་སྟོན་པ་བྱེད་མཁན་ཉིན་མི་གཅིག་བོད་པ་ཡིན་དགོས་ཀྱི་ར། བོད་པ་ལྟད་མོ་གློག་བརྙན་ཅིག་ཡིན་དགོས་ན་ཨ་ནི་འཁྲབ་ཁྲིད་བྱེད་མཁན། ཨ་ནི་འཁྲབ་གཞུང་བྲིས་མཁན། ཨ་ནི་ད་དེ་མཛེས་རྩལ་ད་ལྟ་མཛེས་བཟོ་བྱེད་མཁན་ཅིག་ཡོད་ར། དེ་ཡང་བོད་པ་གི་ཐུན་མོང་མ་ཡིན་པ་གི་ད་ང་ཚོ་བོད་པ་གི་ཚོན་མདོག་བེད་སྤྱོད་བཏང་སྟངས་ད་ག་རེ་ཡིན་ན་བོད་པ་ཁོ་རང་རང་གི་མི་རིགས་སུ་ཡིན་ན་ལ་སོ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 ་གི་མཛེས་རྩལ། མི་རིགས་ཁ་ཤས་ལ་ཚོན་ཁྲ་དམར་པོ་དེ་ཞེ་པོ་དགའ་བོ་ཡོད། ཁ་ཤས་ཡང་སྔོན་པོ་དགའ་བོ་ཡོད་མཁན། སེར་པོ་དགའ་བོ་ཡོད་སྲིད་ཀྱི་རེད། དེ་ནི་འུ་ཚོ་དེ་འདྲའི་གི་ཐུན་མོང་མ་ཡིན་པའི་ང་ཚོ་བོད་པ་གི་ག་ཟེར་དགོས་རེད། མཛེས་རྩལ་གི་བག་ཆགས་ཡོད་མཁན་ལབ་ན་རེད། དེ་འདྲའི་གི་སོ་སོ་གི་ཤ་དང་རུས་པ་ནང་ཐིམ་མཁན་དེ་འདྲའི་མི་གཅིག་དགོས་གལ་ཆེན་པོ་རེད་བ། ད་ལྟའི་ཆ་ལ་ད་བོད་པ་གློག་བརྙན་ཅིག་བཟོ་བ་ཡིན་ན་གཅིག་ག་ལ་དཀའ་ངལ་ལབ་ན་རེད། གཅིག་ག་རེ་ད་ཌའི་ལོག་ཅིག་ལབ་ར། ཕར་ཚུར་གཏམ་བརྗོད་ཟེར་དགོས་ར། ཀྱང་གཏམ་དེ་ད་དེ་ཡི་གེ་ཐོག་ནས་བྲིས་ན་ནི་བྲོ་བ་གང་ཡོད་མ་རེད། ད་དེ་ཁ་ཟློས་གར་འདྲ་བོ་ཅིག་ཆགས་ཀྱི་རེད། ག་ཟེར་དགོས་རེད། ཨ་ནི་ཡང་ཟློས་གར་གྱི་ཚོར་བ་མ་གཏོགས་གློག་བརྙན་གྱི་ཟློས་གར་དང་གློག་བརྙན་གཅིག་པ་མ་རེད་བ། ཡང་དཔེ་ཁོ་ར་ཕལ་སྐད་རང་གཞིས་ཆགས་སྐད་འདྲ་བོ་བྲིས་པ་ནི་དེ་ཡང་བྲོ་བ་གང་ཡོད་མ་རེད། ག་ཟེར་དེ་གི་ཡང་གློག་བརྙན་གྱི་ལྗིད་ཁོག་དེ་དེ་སྲིད་མ་ཉམས། དཔེར་ན་མི་སྐད་ཆ་གཉིས་དཔེ་ག་ཟེར་དགོས་རེད། མི་གཉིས་སྐད་ཆ་བཤད་གཞིས་ཆགས་སྐད་ཆ་དེ་ན་རྐང་བཙུགས་ནས་གཞིས་ཆགས་རང་གི་སྤུ་གུ་སྐད་ཆ་གཞིས་ཆགས་རང་གི་མི་སྣ་གཅིག་གི་གཞིས་ཆགས་རང་སྐད་ཆ་ནི་འགྲིག་གི་རེད། ཡིན་ནའི་གློག་བརྙན་ལ་ད་དེ་ག་ཟེར་ཐིག་མ་སོང་ན་ད་ཐག་པ་དཔེ་ཀྲབ་ཀྲབ་ཞིག་ཡོད་རེད། ད་དེ་ག་ལ་གོམ་པ་སྤོ་ནས་འགྲོ་དགོས་ཀྱི་རེད། ཕྱོགས་གཉིས་སུ་མ་ལྷུང་བ་འདྲ་བོ་ལབ་དགོས་རེད། སྐད་དེ་ཡི་གེ་རང་མ་ཡིན་པ་བྱས་ཡང་དཔེ་ཁོ་ར་ཕལ་སྐད་རང་ཡུལ་སྐད་རང་མ་ཡིན་པ་བྱས་གྲོང་སྐད་ལབ་དགོས་རེད། ད་དེ་ཡིག་དེ་བྱས་ནས་གཏམ་བརྗོད་བྲིས་མཁན་དེ་དཔེ་ག་ཟེར་དགོས་རེད། དེ་ལས་ཀ་ཡང་གནད་འགག་ཅིག་ཆགས་ཀྱི་ཡོད་རེད། གློག་བརྙན་མང་པོ་ཅིག་ལ་ད་ལྟ་ང་ཚོ་གཏམ་བརྗོད་ཀྱི་ཡང་སྙན་པོ་མེད་ཅོག་འདྲ་བོ་ཅིག་ཨ་ནི་སྐད་ཆ་བཤད་དུས་སྐབས་དུ་ཚེ་རིང་ཁྱེད་རང་ག་རེ་བྱས་སོང་ལབ། ནམ་རྒྱུན་ང་ཚོ་སྐད་ཆ་དེ་འདྲ་བཤད་ཀྱི་མ་རེད། ད་མི་རེ་རེ་ཐེངས་མ་རེ་རེ་ཐུག་དུས་སྐབས་དུ་ཚེ་རིང་ཚེ་རིང་ལབ་ཀྱི་མ་རེད། ཁྱེད་རང་ཡིན་ན་མིང་ག་རེ་ངས་ཧ་གོ་རང་མིང་ལབ་དགོས་ཡ་གང་ཡོད་མ་རེད། དེ་ལྟད་མོ་གི་ཏིས་ཅིག་ཡང་ང་ཚོ་ལྟད་མོ་གི་བྲོ་བ་དེ་བརླག་མཁན་འདྲ་བོ་ཏིས་བཟོ་གི་འདུག་ཁ་སང་ ཤམ་བྷ་ལ་ལྟ་དུས་སྐབས་ལ་དེ་གི་ང་དེ་སྐད་དེ་ང་དེ་ཁོང་ཚོ་སྐབས་སྐབས་གཞིས་ཆགས་སྐད་འདྲ་བོ་སྐབས་སྐབས་ཡིན་ནའི་ངའི་གི་རྗེས་ལ་ང་ཚོ་འཁྲབ་སྟོན་པ་ཅིག་ཕ་གི་སླེབས་དུས་ངས་ཁོང་ལ་ལབ་ཡ་བྱུང་། ཡིན་ནའི་ད་དེ་ག་ལ་དཀའ་ངལ་སྐྱོན་ཆུང་ཆུང་དཔེ་རེད་འདུག་ལབ་ཡིན་ར། དང་པོ་གཞན་པ་ལྟད་མོ་དེ་གི་ལེགས་ཆ་བསྡུར་བ་ཡིན་ན་ཧ་ཅང་གི་ལྟད་མོ་དཔེ་ཡག་པོ་བཟོས་ཤག་ལབ། དེ་ཡིན་དུས་བོད་པ་ལ་ད་ང་ལྟད་མོ་ཅིག་བཟོ་བ་ཡིན་ན་ད་ལྟ་གཅིག་མཛེས་བཟོ་གཅིག་བྱ་སོ། གཉིས་པ་དེ་ལ་གཏམ་བརྗོད་ཌའི་ལོག་ལབ་དགོས་ར། ཨ་ནི་གསུམ་པ་དེ་ལ་འཁྲབ་གཞུང་ཁོ་རང་ཡི་སྤུས་ཀ་དག་པོ་དགོས་ར། ད་འཁྲབ་གཞུང་དེ་དཔེར་ན་པར་ལེན་བྱེད་མཁན་དེ་ཆེད་ལས་གཅིག་ར། སྒྲ་འཇུག་བྱེད་མཁན་དེ་ཆེད་ལས་གཅིག་ཁྱོད་རང་གིས་ང་ག་རེ་ག་ཟེར་དགོས། ཀེམ་ར་འཁྱེར་ནས་ང་པར་ལེན་ཞིག་ལབ་ཡ་ཡོད་མ་རེད་པ། དེ་ལོ་མང་པོ་སྦྱང་དགོས་ར། དེ་ནང་བཞིན་འཁྲབ་གཞུང་དེ་ཡང་མི་མང་པོ་ཅིག་ཡང་རོབ་ཙམ་ཅིག་བྲིས་བཞག་གི་འདུག་བ། དེ་ཨོར་དོམ་འདྲ་བོ་ལབ་ན་ཧམ་པ་འདྲ་བོ་ཅིག་ག་ས་ནས་འཁྲབ་གཞུང་དེ་ལ་སྨྱུ་གུ་ཅིག་དང་པེན་མ་གཏོགས་ཤོག་གུ་ཅིག་མ་དགོས་ཀྱི་ཡོད་མ་རེད། དེ་ང་བསམ་གི་ང་གིས་བྲིས་ཐུབ་བསམ་གི་འདུག་ང་ཡང་ཆེད་ལས་བྱེད་དུས་སྐབས་ལ་སྐབས་བ་འཁྲབ་གཞུང་དེ་ལ་ཏིས་ཅིག་ཡང་མཐོང་ཆུང་བཏང་གི་མེད་ན་བསམ་བསམ་འདྲ་བོ་ཅིག་དེ་རྐྱེན་འཁྲབ་གཞུང་དེ་ཡང་སྤུས་ཀ་དག་པོ་དགོས་རོགས། ད་གཙོ་བོ་གཅིག་དེ་རེད། ལགས་སོ། ད་ལྟ་ཁྱོད་རང་གོང་དུ་ཞུས་པ་ནང་བཞིན་ཡང་ང་ཚོ་དེ་ནང་ལ་དཀའ་ངལ་མང་པོ་ཤོར། ཡིན་ནའི་སྤྱིར་བཏང་སྔོན་མ་དང་དུས་ཚོད་དུ་བསྡུར་བ་ཡིན་ན་ད་ལྟའི་ཆར་སྤྱིར་བཏང་འཕྲུལ་ཆས་རེད། ཨ་ནི་མི་གི་སློབ་སྦྱོང་ཤེས་ཡོན་གྱི་གནས་ཚད་རེད། ཨ་ནི་མཐུན་རྐྱེན་རེད། གང་ཅིའི་ཐད་ནས་ཡང་ཏིས་སྔོན་མ་དང་ཡར་རྒྱས་ཡག་པོ་འགྲོ་ས་རེད་བ། དེ་ནས་སོང་ཡང་ཡིན་ན་ཡང་ང་ཚོ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་སྤྱི་དང་བཙན་བྱོལ་སྤྱི་ཚོགས་ཅན་དེ་སོང་ཡང་ཅིག་གློག་བརྙན་འཁྲབ་སྟོན་པ་དང་འཁྲབ་གཞུང་རྩོམ་པ་པོ་དང་དེ་ཚོ་ལ་ཡང་དམིགས་བསལ་གྱི་ཅིག་དཀའ་ངལ་འདྲ་བོ་ཅིག་ག་རེ་ག་རེ་འཕྲད་འདུག་ཁྱེད་ཀྱིས་གསུངས་པ་དེ་དེ་ག་རང་འདི་རེད། དཔེར་ན་དེང་སང་ད་མི་ཚང་མ་ཀེམ་ར་མདུན་ལ་བརྙན་པར་གྱི་མདུན་ལ་ཐོན་ཡ་ལ་ངོ་ཚ་གང་ཡང་ཡོད་མ་རེད། བོད་པ་སྤྱི་བཏང་ངོ་ཚ་སྨིན་པོ་འདྲ་བོ་ཅིག་རེད་བ། དེང་སང་ཡང་མི་མང་པོ་ཅིག་སོ་སོ་སོ་གི་ཁ་པར་གྱི་བརྒྱུད་ནས་ཡིན་ར་ཡང་ན་ཝི་ལོག་བཟོ་གི་འདུག་བ། ད་མི་ཚང་མ་ཀེམ་ར་མདུན་ལ་ཐོན་ཡ་ལ་ཉག་སེ་མི་འདུག་དེ་ཅིག་ནི་འཁྲབ་སྟོན་པ་བྱེད་མཁན་ཕལ་ཆེར་ད་བོད་པ་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་བསམ་གྱི་འདུག་ཡིན་ན་འཁྲབ་སྟོན་པ་ལ་གཅིག་དཀའ་ལས་ག་རེ་ཡོད་ཟེར་ན་བོད་པ་ཡང་ང་ཚོ་སློབ་གྲྭ་སྐབས་སུ་གཏམ་བརྗོད་འཁྲབ་ཡ་ཅིག་ཡོད་རེད་བ། ཡིན་ན་གཏམ་བརྗོད་ཀྱི་འཁྲབ་ཚུལ་ཅིག་ཡོད་རེད་བ། དེ་གློག་བརྙན་ལ་ཁས་ལེན་ན་འགྲིག་གི་ཡོད་མ་རེད་ད། དེ་ག་ཟེར་གོ་སྐྱོན་ཡོད་ན་རེད། ཉེན་ཁ་གཅིག་འདི་ཡོད་རེད། ག་ཟེར་ན་གློག་བརྙན་གྱི་འཁྲབ་སྟངས་དང་གཏམ་བརྗོད་ཀྱི་འཁྲབ་སྟངས་གཉིས་འཁྲབ་སྟོན་པ་བྱེད་པ་གཅིག་པ་རེད། ཨེག་ཊིང་བྱེད་པ་གཅིག་པ་རེད། ཡིན་ན་ཨེག་ཊིང་རྦད་ཁོ་ར་ཁ་ཁ་རེད་བ། དེ་ག་ཟེར་གོ་བསམ་ན་བཞག་དགོས་པ་གཅིག་ཡོད་རེད། གཉིས་པ་དེ་ལ་བོད་པ་རང་གི་གློག་བརྙན་ལྟ་མཁན་ཡོད་རེད་བ། ད་གློག་བརྙན་དཔེར་ན་གློག་བརྙན་འདི་ད་ཡ་ཞིག་མ་ཞིག་ཐོན་ཁུངས་གཅིག་གི་ད་དངོས་པོ་འདྲ་བོ་ཅིག་རེད། ད་དེ་དངོས་པོ་འདི་ལོངས་སུ་སྤྱོད་མཁན་དེ་བོད་པ། བོད་པ་གི་ལྟད་མོ་ཅིག་བཟོ་བ་ཡིན་ན་དང་ཤོས་དེ་ལོངས་སུ་སྤྱོད་མཁན་བོད་པ་གིས་ལྟ་དགོས་ཀྱི་ཡོད་རེད་བ། དཔེར་ན་པད་མ་ཚེ་བརྟན་གྱི་ལྟད་མོ་བཟོ་བ་ཡིན་ན་བོད་ཕྱི་ནང་གཉིས་ཀ་ལ་བོད་པ་མི་གིས་ལྟ་དགོས་ཀྱི་ཡོད་རེད་བ། ཡིན་ན་སྐབས་སྐབས་ང་ཚོ་བོད་པ་གི་གློག་བརྙན་འདི་རྒྱལ་སྤྱི་ལ་སྡིངས་ཆ་མཐོང་ག་ལ་གང་འཚམ་ར། བོད་པ་དེ་ཚོ་ཡང་བོ་ལི་ཝུཌ་དང་ཀོ་རི་ཡན་ལྟད་མོ་དང་། དགའ་བོ་གི་ལྟད་མོ་དེ་འདྲ་ཡོད་ར། བརྩེ་དུང་གི་ལྟད་མོ་འདྲ་བོ་དང་། ཨ་ནི་འོ་དེ་མ་གཏོགས་བོད་རང་གི་དངོས་གནས་ཀྱི་ལྟད་མོ་ལ་ཞེ་པོ་ཅིག་ཡང་དགའ་བོ་བྱེད་ཀྱི་མེད་པ་དེ་གཅིག་ཕལ་ཆེར་ང་ཚོ་ཞན་ཆ་འདྲ་བོ་ཅིག་མེད་ན་འགྲོ་བསམ་གྱི་འདུག་ད་དེ་ཡང་བོད་པ་གློག་བརྙན་བཟོ་མཁན་གྱི་ཞན་ཆ་མ་རེད། ད་གློག་བརྙན་ལྟ་མཁན་གྱི་ཞན་ཆ་རེད། དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་སྐབས་སྐབས་བོད་པ་གི་གློག་བརྙན་བཟོ་དུས་སྐབས་ལ། ད་ང་ཚོ་བོད་པ་དེ་བོ་ལི་ཝུཌ་གི་ལྟད་མོ་བཏང་ཐབས་ལྟ་ཡ་མང་དྲགས་ནས་ཟེར་དགོས་ཀྱི་རེད། ད་བོ་ལི་ཝུཌ་གི་ལྟད་མོ་དེ་བཟོ་སྟངས་གཅིག་རེད། གློག་བརྙན་ཚང་མ་བོ་ལི་ཝུཌ་གི་ལྟད་མོ་བཟོ་སྟངས་ནང་བཞིན་ཁོ་ཚོ་གི་ག་ཟེར་དགོས་ཀྱི་རེད། བཟོ་སྟངས་དང་ཁོ་ཚོ་གི་འཇིག་རྟེན་ནང་བཞིན་ཡོང་གི་མ་རེད་བ། དེ་གློག་བརྙན་བཟོ་སྟངས་རྒྱ་གར་ཁོ་རང་ཚོ་གི་ཐུན་མོང་མ་ཡིན་པ་གི་རིག་གནས་དང་ཨ་ནི་ཟློས་གར་དང་ཨ་ནི་ག་ཟེར་རོལ་དབྱངས་དང་དེ་ཚོ་ཚང་མ་གི་མཉམ་དུ་བསྲེས་ནས་ཨ་ནི་བོ་ལི་ཝུཌ་ཁོ་རང་ལོ་རྒྱུས་ཆེན་པོ་ཡོད་རེད་བ། ང་ཚོ་ད་དེ་ལ་རྦད་ཁོ་ཡིད་དབང་འཕྲོག་བྱས། ཨ་ནི་ལྟད་མོ་ཚང་མ་དེ་ནང་བཞིན་གྱི་ཡོང་ཡ་གི་རེ་བ་བྱས་པ་ཡིན་ན་ད་དེ་ང་ཚོ་དྲང་པོ་མ་རེད་བ། ག་ཟེར་ང་ཚོ་བོད་པ་གི་ཡང་གློག་བརྙན་བཟོ་སྟངས་ཁ་ཁ་ཡོད་རེད། དེ་བྱས་ནས་ང་ཚོ་བོད་པ་ནང་ལོགས་ལ་ད་ང་ཚོ་པད་མ་ཚེ་བརྟན་ལ་ནི་རྒན་པད་མ་ཚེ་བརྟན་ལ་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད་རེད་དེ། བོད་པ་ཡང་བཙན་བྱོལ་ནང་ལོགས་ལ་པད་མ་ཚེ་བརྟན་གྱི་གློག་བརྙན་ལྟ་དུས་ཨ་ལྟད་མོ་དེ་དཔེ་ག་ལེ་འདུག་ལྟད་མོ་དེ་དཔེ་ཉོབ་ཏོ་འདུག་ལབ་མཁན་ཡོད་རེད། གང་ཡིན་གཅིག་མིན་གཅིག་བོད་པ་ཡིན་ན་ཡང་ལྟད་མོ་ཡག་པོ་ཡོད་པ་ཁྱབ་ཀྱི་ཡོད་མ་རེད། དེ་བྱས་ནས་ཡང་ན་ལྟད་མོ་དེ་ཡི་སྐྱོན་རེད། ཡང་ན་ཁྱེད་རང་གི་ལྟད་མོ་ལྟ་སྟངས་ག་ཟེར་དགོས་རེད། དེ་ལྟད་མོ་གི་མཐོང་རྒྱ་ཐོས་རྒྱ་ཆུང་དྲགས་པ་རེད། དེ་དྲི་བ་ཅིག་དྲི་དགོས་རེད། དེ་བྱས་ནས་གཅིག་བྱས་ན་ཡང་ང་ཚོ་བོད་ཀྱི་གློག་བརྙན་ལོངས་སུ་སྤྱོད་མཁན་ནང་ལོགས་ནས་ཡང་གློག་བརྙན་སྒྱུ་རྩལ་གྱི་ཐོས་རྒྱ་མཐོང་རྒྱ་དེ་རྒྱ་ཆེ་རུ་གཏང་དགོས་མེད་ན་བསམ་བསམ། ད་བོ་ལི་ཝུཌ་དང་ཨ་རི་གི་ཧོ་ལི་ཝུཌ་གཅིག་པུ་མ་རེད་བ། ཉི་ཧོང་གི་ལྟད་མོ་ཡོད་རེད། ཨི་རན་གྱི་ལྟད་མོ་ཡག་པོ་ཡོད་རེད། ཨ་ནི་རྒྱ་གར་ཁོ་རང་གི་ཡང་ས་གནས་ལྷོ་ཕྱོགས་ཀྱི་ལྟད་མོ་ཡང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཡོ་རོབ་ཀྱི་ལྟད་མོ་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོ་ལོངས་སུ་སྤྱོད་ན་ཨ་ནི་ལྟད་མོ་དེ་གི་ཁ་ལག་གི་མ་སོང་ན་བྲོ་བ་དེ་རྒྱ་ཆེར་འགྲོ་གི་རེད། ཨ་ནི་རྗེས་མ་ཁ་ལག་ཅིག་གཞན་པ་ཟ་བ་ན་དེ་རྦད་ཁ་ལག་དེ་ཞིམ་པོ་མི་འདུག་ལབ་ཡོད་མ་རེད་བ། འོ་འདི་འདྲ། ལགས་སོ། ཨ་ནི་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་དེ་ཡང་གློག་བརྙན་གྱི་འཁྲབ་གཞུང་རྩོམ་པ་པོ་ཆགས་ཡོད་རེད་བ། འཁྲབ་གཞུང་རྩོམ་པ་པོ་བྲིས་རྩོམ་དེ་ནང་བཞིན་ཡང་ང་ཚོ་འཁྲབ་གཞུང་རྩོམ་པ་པོ་ཅིག་རེད་ལབ་དུས་སོང་ཡང་ཅིག་རྩོམ་བྲིས་ཡ་དེ་གཅིག་པ་འདྲ་བོ་ཡིན་གྱི་རེད་བསམ་གྱི་རེད། ཁྱེད་རང་འཁྲབ་གཞུང་བྲིས་ཡ་དང་ཡང་རྒྱུན་ལྡན་གྱི་ང་ཚོ་རྩོམ་བྲིས་ཡ་དེ་གཉིས་བར་ལ་ཁྱད་ཆོས་འདྲ་བོ་ག་རེ་རེད། ད་དེ་གནད་འགག་རེད། འཁྲབ་གཞུང་དེ་ཁྱེད་རང་ག་རེ་སེམས་ལ་བཞག་དགོས་ཟེར་ན། འཁྲབ་གཞུང་དེ་ཡིན་གཅིག་ཡ་གཅིག་མ་གཅིག་མི་གིས་ལོངས་སུ་སྤྱོད་ཡ་མ་རེད་བ། འཁྲབ་གཞུང་གི་ཤོག་གུ་ད་ང་འཁྲབ་གཞུང་ཅིག་བྲིས་པ་ཡིན་ན། ཆུ་ཚོད་2་ཀྱི་ལྟད་མོ་བྲིས་པ་ཡིན་ན་འཁྲབ་གཞུང་གི་ཤོག་ལྷེ་120་བྲིས་དགོས་ཀྱི་རེད་ད། ཤོག་ལྷེ་གཅིག་དེ་སྐར་མ་1་ཚད་བྱས་ནས་འགྲོ་བ་ཡིན་ན། ཨ་ནི་དེང་སང་ལྟད་མོ་ད་སྐར་མ་ཆུ་ཚོད་2་སྐར་མ་90་ཡོད་ན་ད་ཉུང་མཐའ་ལ་ཤོག་ལྷེ་100་བྲིས་དགོས་ཀྱི་འདུག་འདི་མི་སུ་གང་ཅིག་ཀློག་མ་རེད། ག་འདི་འདི་རེད་བ། ད་ག་ཟེར་དགོས་རེད། ཆེད་ལས་ཀྱི་ཡིག་ཆ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། མ་དཔེ་འདྲ་བོ་ཅིག་ལབ་པ་རེད། ལམ་སྟོན་ཆས་འདྲ་བོ་ཅིག་རེད། ཁང་པ་བཟོ་བ་ཡིན་ན་ཁང་པ་བཟོ་ཡ་གི་ས་ཁྲ་འདྲ་བོ་ཅིག་རེད། ས་ཁྲ་དེ་ཁང་པ་མ་རེད་བ། ཁང་པ་དེ་རྗེས་ལ་བཟོ་དགོས་ཀྱི་རེད། ས་ཁྲ་དེ་ལ་གཞི་བཞག་བྱས། དེ་བྱས་ནི་དཔེར་ན་ཁྱེད་རང་གི་བརྩམས་སྒྲུང་ཅིག་བྲིས་པ་ཡིན་ན། སྙན་ངག་ཚིགས་བཅད་ཅིག་བྲིས་པ་ཡིན་ན་ད་འདི་སྒྲུང་རྫོགས་ཚར་བ། ད་དེ་ག་ཟེར་བ་ལས་ཀ་དེ་སྤུས་ཀ་འགྲུབ་ཚར་བ། ད་འདི་མི་གིས་ལོངས་སུ་སྤྱོད་ཀྱི་རེད། ཁ་ཐུག་ཁྱེད་རང་གི་སྙན་ངག་ཚིགས་བཅད་ཅིག་བྲིས་རེད། དེ་ངེད་ཀྱི་ཀློག་རེད། རོ་སོ་སོ་རུ་བྲོ་བ་ག་རེ་ལས་ཐལ་རོ། ཡིན་ན་ཡང་ འཁྲབ་གཞུང་འདི་ཁྱོད་རང་ཤོག་ལེབ་100་བྲིས་ན་200་བྲིས་ན་མིས་ཀློག་མ་རེད་བ། འདི་ག་རེ། འཁྲབ་སྟོན་པ་འཁྲབ་ཁྲིད་ཀྱིས་འདི་གློག་བརྙན་འདི་ལ་ཡིག་ཆ་འདི་ལ་གཞི་བཞག་བྱས་ནས་ལྟད་མོ་བཟོ་གི་རེད། ལྟད་མོ་འདི་ལོངས་སུ་སྤྱོད་ཀྱི་རེད་བ། དེ་བྱས་ནས་ཁྱེད་རང་གིས་དུས་ནམ་ཡང་ང་གི་ཡིག་ཆ་འདི་ག་ས་ད་འདི་རྩོམ་གཅིག་དང་ག་མི་གིས་ལོངས་སུ་སྤྱོད་ཡ་ཡིན་འདི་བསམ་ན་བཞག་ཡ། ད་འདི་ག་རེ། Technical document ལབ་དགོས་ར། ཆེད་ལས་ཀྱི་ཡིག་ཆ་གཅིག་རེད། ད་ས་བཀྲ་འདྲ་བོ་གཅིག་ཨ་ནི་དེ་གི་གཞི་བཞག་བྱས་ནས་གློག་བརྙན་བཟོ་དགོས་དགོས་ར། གཅིག་དེ་རེད། གཉིས་པ་དེ་ལ་ཡང་འདི་རྩོམ་ནང་བཞིན་འདི་ནང་ལོགས་ལ་བརྗོད་བྱའི་སྙིང་པོ་དེ་ག་བརྗོད་བྱ་གི་ཚིག་འདི་ཚོ་ཞེ་པོ་འདི་དགོས་མ་རེད། འདི་ནང་ལོགས་གཙོ་བོ་ག་རེ། འཁྲབ་ཁྲིད་པ་ལ་ག་ལབ་དགོས་རེད། བརྙན་རབ་བྱུང་ན་འཁྲབ་ཁྲིད་པ་དང་འཁྲབ་གཞུང་པ་འབྲི་མཁན་གཉིས་ཀ་མི་གཅིག་ཡིན་ན་ཡག་ཤོས་རེད་ད། ནི་གཞན་པ་ཡིན་ན་ག་ས་འཁྲབ་གཞུང་མི་གཅིག་གིས་བྲིས་ཡ་ནི་དེ་ལ་འཁྲབ་ཁྲིད་བྱེད་དུས་ག་ལ། དེ་ག་རང་གི་ཁྱད་པར་འགྲོ་ས་རེད། ག་ཟེར་ན་འཁྲབ་ཁྲིད་བྱེད་མཁན་ཁྱེད་ཀྱིས་བྲིས་རོགས། འཁྲབ་གཞུང་ག་ལ་འཁྲབ་སྟོན་པ་ངེད་ཀྱིས་བྱས་པ་ཡིན་ན། འཁྲབ་ཁྲིད་ངེད་ཀྱིས་བྱས་པ་ཡིན་ན། ཨ་ནི་ཁྱེད་རང་གི་ལྟད་མོ་དེ་ག་དོན་དག་དང་ཁྱེད་རང་གི་ལྟད་མོ་དེ་ནང་ལོགས་ཀྱི་ཚོར་བ་དེ་ང་གི་གཅིག་པུ་གཅིག་རྐྱང་ཡོང་སའི་ཁོ་ར་ཡོད་མ་རེད་བ། ལྟད་མོ་འགྱུར་བ་འགྲོ་ས་རེད། ཤོག་གུ་ནང་གི་ལྟད་མོ་དང་ཨ་ནི་ང་གི་འཁྲབ་སྟོན་བྱེད་རྒྱུ་འཁྲབ་ཁྲིད་བྱེད་རྒྱུ་གི་ལྟད་མོ་དེ་འགྱུར་བ་འགྲོ་ས་རེད་བ། དང་པོ་ཁོ་རང་ནི་མི་གཅིག་གིས་བྱས་ན་ཡང་འགྱུར་བ་འགྲོ་འགྲོ་གི་རེད། མི་གཉིས་ཀྱིས་བྱས་ན་འགྱུར་བ་འགྲོ་ཡ་ཡིན་པ་རེད་བ། དེ་བྱས་ནས་འཁྲབ་གཞུང་བྲིས་དུས་སྐབས་ལ་གཙོ་བོ་དེ་ག་ཟེར་དགོས་རེད། ཁྱེད་རང་གིས་ཚིག་ག་རེ་བྲིས་པ་དེ་བརྙན་ནང་ལ་ཕར་འགྱུར་ཡ་འདུག་མི་འདུག་འདི་བསམ་བློ་བཏང་དགོས་རེད་ད། ད་ངས་ཁྱོད་ལབ་པ་ཡིན་ན། ཨ་ནི་ཁོང་རྐུབ་བཀྱག་ག་བསྡད་དུས་སྐབས་ལ་དཔེ་སེམས་ནང་ལ་ཨ་ནི་ང་རྒྱལ་ཞེ་པོ་ཅིག་ལབ་ན། ད་ང་རྒྱལ་ག་འདྲས་སྟོན་དགོས་རེད། ཡང་ན་ཁྱོད་ད་ག་ཟེར་དགོས། གཏམ་བརྗོད་ནང་བཞིན་གདོང་པ་མང་པོ་ཅིག་ཅོག་ཙེ་འདྲ་བོ་བརྡབས་བྱས་ད་དེ་དཔེ་ག་ཟེར་དགོས། སྤུ་གུ་ཆུང་ཆུང་ལ་སྟོན་པ་འདྲ་བོ་ར། ཡིན་ནའི་ད་གཞན་པ་ཡང་ཡོད་སྲིད་ཀྱི་རེད་བ། ཁྱེད་རང་གིས་དཔེར་ན་ཆུ་འཐུང་དུས་སྐབས་ཐག་ཟེར་ནས་ཏིག་བཞག་པ་ཡིན་ན། ཐག་ཟེར་ནས་སྐད་དེ་ག་རང་གིས་ཏིག་ཅིག་ཁོང་སེམས་ནང་ལ་ང་རྒྱལ་ཁོང་ཁྲོ་ཏིག་ཅིག་ཡོད་པ་སྟོན་སྲིད་ཀྱི་རེད་བ། ད་དེ་ཚིག་ནང་ལ་ག་རེ་ཡོད་པ་དེ་ཁྱོད་རང་གི་བྱ་བ་ཅིག་གི་ཐོག་ནས་མར་སྟོན་ཐུབ་ར། འོ་དེ་ད་འཁྲབ་གཞུང་ལ་གཞི་རྩ་གི་དམ་ཚིག་ལབ་ན་རེད། འདི་བསམ་ན་བཞག་དགོས་དཔེ་གལ་ཆེན་པོ་རེད། བྱ་བ་རང་བྱས་ནས་ལས་ཀ་རང་བྱས་ནས་ཨ་ནི་ཁྱོད་རང་གི་རྣམ་འགྱུར་དང་ཚོར་བ་སྟོན་ཐུབ་ཡ་ཅིག་ཡོད་ར། འོ་དེ་རེད། གཞན་པ་ཁོ་ཁོང་ཁྲོ་ཟ་རེད། ཁོ་ཕ་མ་དྲན་རེད་ལབ་ནས་ཚིག་མང་པོ་བྲིས་ད་ནི་སྒྲུང་ནང་ལ་བྲིས་ན་འགྲིག་གི་རེད་བ། ཡིན་ནའི་འཁྲབ་གཞུང་ནང་དེ་འདྲ་བྲིས་ན་དམིགས་བསལ་ཕན་ཡ་གང་ཡང་ཡོད་མ་རེད། ལགས་སོ། ཨ་ནི་ཁྱོད་ད་ལྟ་གོང་དུ་སོང་ཁྱོད་ཚོ་ད་ལྟ་བོད་ཀྱི་གློག་བརྙན་བཟོ་སྐྲུན་པ་ཁྱོད་ཚོ་ལ་སྒྲུང་ལབ་ཡ་མཐུན་ཚོགས་ཡོད་ས་རེད། མཐུན་ཚོགས་དེ་གི་ད་ལྟ་གློག་བརྙན་ལེའུ་མི་ཚེ་ཨོ་ཙམ་འདུག་ལབ་ཡ་གློག་བརྙན་ལེའུ་ཅིག་བཟོ་ཡོད་ས་རེད་བ། རེད། དེ་གི་སྒྲུང་བྲིས་པ་ད་ལྟ་འཁྲབ་གཞུང་བྲིས་པ་པོ་ཁྱོད་རང་ཡིན་ས་རེད་བ། དེ་ལ་སོང་དེ་སྒང་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། དེ་ནང་བཞིན་ད་ལྟ་འཁེལ་སྟངས་ལབ་ཡ་ཞིག་དང་བ་སུ་ལབ་ཡ་ཞིག་དང་། དེ་ནི་ག་རེ་དེ་སྒང་ད་ལྟ་སྦྱར། ད་ང་ཞྭ་མོ་ངོ་ཤེས། ད་ལྟ་འདི་རེད། མི་ཚེ་ཨོ་ཙམ་འདུག་ཟེར་མཁན་དེ་སྒྲུང་གི་སྔོན་མ་ང་ཚོ་ཀོ་བིད་ཀྱི་ནད་ཡམས་སྐབས་ནས་ང་ཚོ་བཀའ་མོལ་འབྲེལ་བ་བྱུང་བྱས་ད་དེ་གློག་བརྙན་ལབ་ན་འདིར་ལྟད་མོ་ལེ་ཚན་ཅན་གྱི་ལྟད་མོ་ལབ་དགོས་ར། སྐར་མ་15 20་ཙམ་བྱས་ཨ་ནི་ལེ་ཚན་དྲུག་ཡོད་ཆོག་ཅིག་ད་ཐུང་ངུ་འདྲ་བོ་ཅིག་ཞེ་དྲག་མང་པོ་མེད་ཆོག་ཅིག་ཨ་ནི་གཙོ་བོ་ད་དེ་གཞོན་སྐྱེས་རྡ་རམ་ས་ལ་ལ་གནས་སྡོད་བྱས་པའི་གཞོན་སྐྱེས་གསུམ་གྱི་སྒྲུང་འདྲ་བོ་ཅིག་རེད། གྲོགས་པོ་གཅིག་བྱས། ཁོ་རང་གི་བེ་སི་ཊི་ཕི་རེན་ཌི་ཟེར་དགོས་ར། གྲོགས་པོ་གཅིག་བྱས། ཁོ་རང་གི་དགའ་རོགས་ཁོ་ཚོ་གསུམ་རྡ་རམ་ས་ལ་ལ་ཨ་ནི་འཚོ་བ་སྐྱེལ་བ་ནི་སོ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 ་གི་འཚོ་བ་གི་དཀའ་ངལ་འཕྲད་སྟངས་ཅིག་ཡོད་རེད་བ། གྲོགས་པོ་གཅིག་དེ་ལ་ལས་ཀ་མེད་པ་བྱས། གྲོགས་པོ་དཀྱིལ་མ་དེ་ངས་དེ་ཁོ་ཡང་ན་དགའ་རོགས་ལ་བསྟུན་དགོས་རེད། ཡང་ན་གྲོགས་པོ་ལ་བསྟུན་དགོས་རེད། སྐབས་འགའ་དེ་འདྲ་ཡོང་གི་རེད་བ། གྲོགས་མོ་ལ་ནི་ཁྱོད་ང་མཉམ་དུ་དུས་ཚོད་མང་ང་བཏང་དགོས་ཟེར། གྲོགས་པོ་ཡང་ཁོ་གྲོགས་པོ་མཉམ་དུ་དུས་ཚོད་མང་ང་བཏང་ཟེར། དེ་འདྲ་གཅིག་བྱས། ཨ་ནི་སོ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 ་ལ་ཡང་མི་ཚེ་གི་སོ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 ་གི་འདི་ཡོད་རེད། མདུན་ལམ་འདྲ་བོ་ཅིག་ཁོ་ཚོ་སོ་དེ་གི་དེ་འདྲའི་གི་ག་ཟེར་བ་བོད་པ་དེ་ལ་མངར་མོ་དང་སྐྱུར་མོ་གཉིས་ཀ་ཡོད་ཆོག་གི་ད་དེ་འདྲའི་ཚོ་ག་ཟེར་གོ་སྒྲུང་འདྲ་བོ་གློག་བརྙན་ལྟ་ཡ་ང་ཚོ་སྐར་མ་15་ནང་ལ་ལྟ་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་ལེ་ཚན་དེ་འདྲ་ཅིག་ཡོད་རེད། ཨ་ནི་གཞན་པ་ཁྱེད་ཀྱི་དྲི་བ་ག་རེ་རེད། འཁྱལ་གཏམ་དང་། འོ་འཁྱལ་གཏམ་དེ་ད་སྔོན་མ་ང་ཚོ་པོཌ་ཁ་སི་ཊི་ལབ་དགོས་ར། འདི་སྒྲ་སྒམ་གྱི་ལེ་ཚན་ང་དང་གྲོགས་པོ་ཨུ་རྒྱན་ཆོས་གྲུབ་ང་གཉིས་ཀྱིས་ལེ་ཚན་ག་ལ་གང་འཚམ་བཟོས་ར། ད་དེང་སང་འདི་ང་ཞེ་པོ་ཅིག་འདི་དབྱིངས་ལ་མི་འདུག་ག་ཟེར། འཁྱལ་གཏམ་དེ་ཡང་རྦད་དེ་ཆེད་ལས་ཁག་ཁག་འདྲ་བོ་ཅིག་རེད། ཆེད་ལས་ལབ་ན་དུས་ཚོད་བཏང་དགོས་ར། བརྗོད་བྱ་དེ་ཚོ་ང་ཚོ་སོ་སོ་གི་འདོད་པ་མང་པོ་ཅིག་ཡོད་རྒྱུ་དེ་ཚོ་མང་པོ་ཅིག་ད་ང་ཚོ་ག་ཟེར་དགོས་འདི་བྱས། ང་ཚོ་ལེ་ཚན་བཟོ་ཚར་བ་རེད། ད་དེ་ལ་ཡང་རྐང་བཙུགས་ནས་བསམ་བློ་བཏང་ནས་བཟོ་དགོས་ཐུག་ན་ད་སྐབས་སྐབས་བཟོ་གི་ཡོད། དུས་ནས་དུས་སུ་ཟླ་ཉིན་ལོ་ཕལ་ཆེར་ང་རྒན་འཇུ་བསྟན་འབྱུང་ལགས་དང་བཅར་ནས་གླིང་གེ་སར་སྒང་ལ་ལེ་ཚན་ཅིག་བཟོ་ཡ་རག་སོང་། ད་དེ་འདྲ་བོ་བྱས་ན་ཡང་བཀའ་མོལ་བཤད་ས་ཡག་པོ་འདྲ་བོ་རག་ན་ཨ་ནི་ཚེ་བཟོ་བ་མ་གཏོགས་དམིགས་བསལ་གྱི་ད་ང་ཟླ་བ་ཟླ་བ་ལ་བཟོ་འདོད་དེ་འདྲའི་གི་དུས་ཚོད་ཡང་མི་འདུག་ད་ང་འདི་ཞུ་འདི་ཡང་མི་འདུག་ལེ་ཚན་ད་དེ་གནས་སྐབས་ཟུར་དུ་བཟོ་བ་རང་ཨུ་རྒྱན་ཁོ་རང་ཡང་ད་ལྟ་ཨ་རི་ལ་ཕྱག་ལས་གནང་བཞིན་པ་རེད། ལོ་རྒྱུས་སྒང་ལ་ལོ་རྒྱུས་ཀྱི་དགེ་རྒན་བྱས་ནས། སོ་དེ་རྗེས་དམིགས་བསལ་གྱི་ང་གཉིས་དུས་ཚོད་དེ་འདྲ་ཁེལ་མི་འདུག་དེང་སང་དེ་འདྲ་བཅར་འདྲི་གི་ལེ་ཚན་མང་པོ་འདུག་བ། སོ་བོད་པ་ཚོ་གཞན་པ་ལྟ་བསྡད་ན་འགྲིག་གི་ཡོད། ཨ་ནི་བ་སུར་ལབ་དེ་ཡང་བ་སུར་དེ་ཡང་ང་ཚོ་ད་ལོ་ང་དང་ང་གི་རོགས་པ་དཔལ་ལྡན་བསོད་ནམས་ང་གཉིས་ཀྱིས་བཙན་བྱོལ་ནང་ལོགས་ལ་བོད་ཀྱི་སྐད་ཡིག་བོད་ཀྱི་སྐད་འདི་ད་བདག་གཅེས་བྱེད་དགོས་འདུག་ལབ་མཁན་ད་བ་ཇོ་མི་དཀྱུས་མ་གཅིག་ནས་བྱས་ནས་གྲོས་ཚོགས་ནང་དང་སྲིད་སྐྱོང་དང་ང་ཚོ་ག་ཟེར་དགོས་རེད། བཀའ་བློན་དང་ང་ཚོ་སྤྱི་འཐུས་ཚང་མ་གི་མགྲིན་པ་གཅིག་རེད་བ། ད་སྐད་ཡིག་སྲུང་སྐྱོབ་བྱེད་དགོས་འདུག་ལབ་ནི་ད་དེ་མི་ཚང་མ་གཅིག་པ་གཅིག་རྐྱང་རེད། ད་ཡིན་ན་ཡང་སྐད་ཡིག་སྲུང་སྐྱོབ་བྱེད་ལས་ཀ་ག་རེ་བྱེད་དགོས་རེད། ད་དེ་དྲི་བ་རེད། གཞུང་གི་ངོས་ནས་སྲིད་ཇུས་ག་རེ་ཡོད་རེད། གཞུང་གི་ངོས་ནས་དེ་ལ་ག་ལ་ལག་ལེན་ག་རེ་བྱེད་ཡོད་རེད། མི་དཀྱུས་མ་ངོས་ནས་ག་རེ་བྱེད་དགོས་རེད་ར། ཐ་ན་སོ་སོ་ཕ་མ་གཅིག་ཡིན་ན་སྤུ་གུ་ལ་ཀྱི་ད་དེ་མི་སོ་སོ་གི་གནས་བབ་ལ་དཔག་པའི་ལག་ལེན་མང་པོ་བསྟར་གྱི་རེད་བ། དཔལ་ལྡན་བསོད་ནམས་ང་དང་ང་ཚོ་ད་ང་ཚོ་རོགས་པ་ཁ་ཤས་ཅིག་གིས་ད་དེ་འགོ་བཙུགས་པ་འདྲ་བོ་ཅིག་རེད། དེ་ག་རེ་ང་ཚོ་རྩོམ་རིག་སྒྱུ་རྩལ་ལ་དགའ་བོ་ཡོད་ཙང་ཨ་ནི་ད་སྐད་ཡིག་འདི་ཁ་ཐུག་སྲུང་སྐྱོབ་བྱེད་དགོས་ཡ་གལ་ཡོད་མ་རེད་དེ། རྩོམ་རིག་སྒྱུ་རྩལ་ལ་དབྱིངས་དང་རྩོམ་རིག་སྒྱུ་རྩལ་ལ་རོལ་མྱོང་བྱེད་པ་དང་རྩོམ་རིག་སྒྱུ་རྩལ་གྱི་དབྱིངས་འདི་སྤྱི་ཚོགས་ནང་ལ་ཁྱབ་སྤེལ་འགྲོ་བ་ཡིན་ན། བོད་ཀྱི་དེ་ག་ད་ག་རང་གི་སྲུང་སྐྱོབ་ཆགས་ཡོད། ག་རེ་ཟེར་ན་སྐད་ཡིག་དེ་གི་མ་རྩ་ཡོད་ན་མེད་ན་ཅིག་རྩོམ་རིག་སྒྱུ་རྩལ་ནང་ཡོད་རེད་བ། ད་ང་ཚོ་བོད་པ་གི་ཅིག་ཡང་བཀའ་དང་བསྟན་བཅོས་ནང་ལ་ཡོད་རེད་བ། ང་ཚོ་བཀའ་དང་བསྟན་བཅོས་སློབ་སྦྱོང་བྱེད་ཡ་གི་ང་ཚོ་ད་གནས་བབ་འདྲ་བོ་ཅིག་དམིགས་བསལ་གྱི་ཡོད་མ་རེད། ད་ཡང་དགོན་པ་ལ་ཞུགས་བསྡད་ན་མ་གཏོགས། དེ་ཡིན་དུས་སྐབས་ལ་རྩོམ་རིག་སྒྱུ་རྩལ་ད་ང་ཚོ་སྐྱ་བའི་གི་མི་ཚེ་ནང་ལ་རྩོམ་རིག་སྒྱུ་རྩལ་ལ་དགའ་བོ་ཡོད་རེད། ཨ་ནི་དེ་ག་ལ་ང་རང་འཁྲབ་སྟོན་དང་དེ་འདྲ་དགའ་བོ་ཡོད་དུས་སྐབས་དུ་རྩོམ་རིག་སྒྱུ་རྩལ་དེ་དབྱིངས་འདྲ་བོ་ཞིག་སླེབས་ཀྱི་འདུག་དེ་བྱས་ནས་རྩོམ་རིག་སྒྱུ་རྩལ་རང་ཁྱབ་སྤེལ་བཏང་ཡང་ཐུབ་ཡ་ད། ཨ་ནི་ང་ཚོ་གི་ལོ་མཉམ་གྱི་ག་ཟེར་ཡང་ན་ང་ཚོ་ལོ་ཆུང་བ་གི་ནང་ལོགས་བོད་ཡིག་གི་དཔེ་ཀློག་བྱེད་ཡ་ད་རྩོམ་རིག་སྒྱུ་རྩལ་ལ། རྩོམ་རིག་སྒྱུ་རྩལ་གྱི་འཇིག་རྟེན་ནང་ལ་ཞུགས་ཐུབ་ཡ་གི་ག་ལ་བར་གོམས་གཤིས་འདྲ་བོ་ལབ་ན་དེ་འདྲའི་གི་ད་དབྱིངས་འདྲ་བོ་ཅིག་བཟོ་ཐུབ་ན་འདྲ་བོ་བསམ་ནས། ང་ཚོ་བ་སུར་དེ་གཙོ་བོ་ཡ་བོད་ཀྱི་རྩོམ་རིག་སྒྱུ་རྩལ་ད་དེ་འདྲའི་ལ་ང་ཚོ་ཤུགས་རྒྱབ་ཡ་གི་ད་ལྟ་ག་ལ་ར་བ་འདྲ་བོ་ཙམ་མི་གསུམ་བཞི་ཅིག་གི་ད་ལྟ་ཚོགས་པ་འདྲ་བོ་ཆུང་ཆུང་ཅིག་རེད། ང་ཚོ་ད་ལོ་སྤྱི་ཟླ་4་པ་5་པ་ད་ང་ཚོ་དཔེ་མཚམས་ལ་ནི་བོད་ཡིག་རྩོམ་རིག་སྒྱུ་རྩལ་རང་ཀློག་བྱས་ཞག་པོ་གསུམ་བཞི་རིང་ག་ལ་དཔེ་མཚམས་ཀྱི་ལས་ཀ་ཅིག་ལས་གཞི་ཅིག་སྤེལ་ཐུབ་པ་རེད། ད་མུ་མཐུད་ནས་དེ་འདྲ་འདྲ་བོ་ཅིག་ལས་གཞི་ད་དུང་ཡང་ཁ་ཤས་ཅིག་ཡོད་རེད་ད། ཨ་ལོ། ལགས་སོ། འཇམ་དཔལ་སོགས་ཁྱོད་རང་ལྟ་བུ་ཆགས་པ་ཡིན་ད་སྒྱུ་རྩལ་བ་ཆགས་ཀྱི་རེད། དེ་འདྲ་སོང་ད་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྒྱུ་རྩལ་བ་ཆ་མཚོན་པ་ཡིན་ན་ད་ཁོ་རང་རང་དབང་ལ་ཡ་ད་གལ་ཆེན་པོ་ཆགས་ཀྱི་རེད། སོ་སོ་གི་སྒྱུ་རྩལ་དེ་ཅིག་སོ་སོ་གི་འདོད་པ་ནང་བཞིན་གྱི་བྱེད་ཐུབ་ཡ་ཡིན་ལ་ཡ་རང་དབང་ལ་ཡ་གལ་ཆེན་པོ་ཆགས་ཀྱི་རེད། དེ་འདྲ་སོང་ཙང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེར་ན་གློག་བརྙན་ཅིག་བཟོ་བ་ཡིན་ན་འདྲ་ཡང་ཅིག་སོ་སོ་གི་འཐབ་རྩོད་བྱས་པ་ཡིན་ན་འདྲ་གང་ཅི་དེ་ནི་ཡང་རང་དབང་དེ་གལ་ཆེན་པོ་ཆགས་ཀྱི་འདུག་ཙང་གློག་བརྙན་བཟོ་སྐྲུན་གྱི་སྒང་ནས་རང་དབང་དེ་ག་འདྲས་མཐོང་གི་འདུག་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་མི་མང་དང་དེ་འདྲ་སྤྱི་ཚོགས་ནང་ལོགས་ལ་ཡང་ཁྱོད་རང་གི་མི་མང་ངོས་ནས་ག་འདྲས་རེད་མཐོང་། རེད། སྒྱུ་རྩལ་བ་ད་སྒྱུ་རྩལ་བོད་པ་ནང་ལ་སྒྱུ་རྩལ་བ་ད་ལྟ་ད་ལོ་དེ་སྒྱུ་རྩལ་བ་གི་ལོ་ནག་ལབ་ཡ་ཅིག་འདུག་ད་ལྟ་ལོ་ནག་གི་ལྡོག་ཕྱོགས་ག་ལོ་དཀར་ལབ་དགོས་རེད། ལོ་ཡག་པོ་འདྲ་བོ་ཞིག་ད་ལོ་དཔེར་ན་སྒྱུ་རྩལ་གློག་བརྙན་གྱི་སྒྱུ་རྩལ་ལ་རྒྱལ་སྤྱིའི་གི་གདེང་འཇོག་དང་ག་ཟེར་དགོས་རེད། ངོས་ལེན་ཡག་པོ་བྱུང་ཡོད་རེད། དེ་ནང་བཞིན་གྱི་རི་མོ་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་དང་རྒྱུད་སྨད་དང་ཁོང་ཚོ་ལ་ཡང་རྒྱལ་སྤྱི་དང་ཨ་རི་དང་དེ་བ་ལ་ཁོང་ཚོ་རོགས་སྐྱོར་དང་དེ་ཡག་པོ་རག་འདུག་ངོས་ལེན་ཡག་པོ་རག་ཡོད་རེད། དེ་ནང་བཞིན་གྱི་ཨ་ནི་གླུ་དང་དེ་འདྲའི་ད་ག་ཟེར་དགོས་རེད། མིའུ་ཟིག་བི་ཌི་ཡོ་དེ་འདྲའི་ག་ད་བོད་པ་ཨོ་ཡག་པོ་འདྲ་བོ་ཡོད་རེད། ད་རང་དབང་ལ་གལ་ཆེ་བ་ང་ཚོ་སྐབས་སྐབས་དྲང་བདེན་དེ་གལ་ཆེ་མེད་ན་འགྲོ་བསམ་གྱི་འདུག་བྱས་ཙང་དྲང་བདེན་ལབ་ཡ་དེ་ང་ཚོ་དཔེར་ན་མི་སུ་ཡིན་ན་ཡང་རང་ཚུགས་ཅིག་དང་དྲང་བདེན་ཅིག་དགོས་རེད་བ། ད་དེ་ང་ཚོ་སྐབས་ཆབ་སྲིད་པ་ཅིག་ཡིན་ན་དཔེར་ན་ཆབ་སྲིད་པ་ཚོ་དྲང་པོ་མི་འདུག་ལབ་ན་ཡག་པོ་བརྩི་གི་མ་རེད་བ། ད་ཆབ་སྲིད་པ་ལ་དགོས། སྒྱུ་རྩལ་བ་ལ་དྲང་བདེན་སྐད་ཆ་བཤད་མཁན་དེ་ཉུང་ཉུང་འདྲ་བོ་རེད། ཆེད་ལས་པ་འདྲ་བོ་རང་དབང་ད་དགོས་ཡོད་པ་རེད་བ། ཡིན་ནའི་རང་དབང་གཅིག་པུ་གཅིག་གིས་ཕན་ཐོགས་མ་རེད། ག་ཟེར་ན་རང་དབང་ཁྱོད་རང་གི་དྲང་བདེན་དེ་གཞི་ལ་བཞག་བྱས་ཨ་ནི་རང་དབང་ཅིག་རྩོད་པ་ཡིན་ན་ཨ་ནི་ཕལ་ཆེར་སྒྱུ་རྩལ་ཡག་པོ་ཆགས་ཀྱི་མེད་ན་འགྲོ་བསམ་བསམ་བྱས། དེ་བྱས་ནི་སྒྱུ་རྩལ་བ་བོད་པ་བཙན་བྱོལ་ནང་གི་སྒྱུ་རྩལ་བ་དེ་ཚོ་བཙན་བྱོལ་རང་གི་འཚོ་བ་དང་ག་ཟེར་དགོས་རེད། སོ་སོ་རང་གི་འཚོ་བ་དེ་ལ་དྲང་པོ་བྱས་དཔེ་གལ་ཆེན་པོ་རེད། དཔེར་ན་ཆབ་སྲིད་པ་ལ་ད་ང་དཔེ་ག་ཞིག་བྱའོ་ཟེར་ན་ད་ང་ཚོ་རྒྱུས་མངའ་ཡོད་ཆབ་སྲིད་པ་རེད། ཆབ་སྲིད་པ་དེ་དཔེར་ན་ཁོང་ལྐོག་ཟ་རུལ་སུངས་མ་བྱེད་ཡ་འདྲ་བོ་དང་མི་མང་ལ་དྲང་པོ་བྱེད་ཡ་དེ་ཚོ་ད་ང་ཚོ་གཞི་རྩ་གི་རང་དྲང་བདེན་ཅིག་དགོས་ཀྱི་རེད། དེ་ནང་བཞིན་སྒྱུ་རྩལ་བ་ལ་དྲང་བདེན་ག་འདྲ་ཅིག་དགོས་འདུག་བསམ་གྱི་འདུག་ལབ་ན། སྒྱུ་རྩལ་གྱི་བརྩམས་ཆོས་ཅིག་བཟོ་དུས་སྐབས་ལ། སོ་སོ་རང་གི་ཚོར་བ་རྣོན་པོ་ལབ་དགོས་ར། སོ་སོ་དངོས་གནས་ཀྱི་མྱོང་ཚོར་ཡོད་རྒྱུ་ལབ་ན་རེད། སོ་སོ་གི་དེ་ལ་དངོས་གནས་ཡིད་ཆེས་ཅིག་དགོས་ཀྱི་ཡོད་ར། མི་གི་སྐད་ཆ་སྙན་པོ་ག་རེ་ཡོང་གི་འདུག་འདི་སྤྱི་ཚོགས་ནང་ལ་བྲིན་ས་རེད་ལབ་ནས་ད་ཚོང་ལས་ཀྱི་ད་སྒྱུ་རྩལ་བྲིན་ས་ང་འདི་ལ་སྐྱོན་གང་མཐོང་གི་མི་འདུག་ད་ཡིན་ནའི་ཁྱེད་རང་གིས་དྲང་པོ་བྱེད་དགོས། ང་འདི་ཚོང་རང་བརྩི་གི་ཡོད་ལབ་ན་ཡག་པོ་རེད་བ། དཔེར་ན་རྒྱ་གར་གྱི་ལྟད་མོ་མང་པོ་ཅིག་ཚོང་ར་རང་མཐོང་དུ་ལྟད་མོ་བཟོ་གི་རེད། ཁོང་ཚོ་སུ་གང་ཅིག་ང་སྒྱུ་རྩལ་བ་ད་འདི་ལྟད་མོ་འདི་ཞེ་པོ་དྲང་བདེན་ལབ་གི་ཡོད་མ་རེད། ཁོ་ཚོ་ང་འདི་ཅ་ལག་འདྲ་བོ་ཅིག་རེད། ཁྱེད་རང་གིས་ལ་ཕིང་བཙོང་བས་ན་ལ་ཕིང་ལ་ཞེ་པོ་དྲང་བདེན་གྱི་དགོས་མ་རེད། ལ་ཕིང་ཡག་པོ་བཟོ་ཤེས་ན་བཙོང་ཤེས་ན་འགྲིག་གི་ཡོད་རེད། དེ་ནང་བཞིན་གྱི་བརྩམས་ཆོས་གཅིག་ཡིན་ན་དཔེར་ན་གློག་བརྙན་འདྲ་བོ་ཅིག་ན། དེ་འདྲའི་འདྲ་བོ་ཅིག་ཅ་ལག་འདྲ་བོ་ཅིག་བརྩིས་ནས་བཟོ་ཤེས་ན་འགྲིག་ད་འགྲིག་གོ། ཡིན་ན་ཡང་སོ་སོ་རང་གི་སྒྱུ་རྩལ་བ་ཅིག་ཡིན་ད་ང་དྲང་པོ་ག་ལ་བ་སོ་སོ་སོ་ཡང་ཅིག་ཚད་གཞི་བཟུང་སྟངས་ཁ་ཁ་ཅིག་བཟུང་པ་ཡིན་ན་ཡང་དེ་ལ་དྲང་བདེན་དེ་དཔེ་གལ་ཆེན་པོ་རེད་བསམ་གི། འདི་བྱས་ནས་བཙན་བྱོལ་གྱི་ནང་ལོགས་ལ་སྒྱུ་རྩལ་གྱི་ལས་ཀ་བྱེད་མཁན་ཡིན་ན་སྒྱུ་རྩལ་བ་གི་དྲང་བདེན་དེ་དང་པོ་དགོས་ཡ་གཅིག་བྱས། གཉིས་པ་དེ་ལ་བཙན་བྱོལ་རང་ནང་ལོགས་ཀྱི་འཚོ་བ་དེ། ང་སྐབས་སྐབས་འདི་བསམ་གྱི་འདུག་བོད་ནང་ག་ཅེ་དཔེར་ན་བོད་མི་ལ་ང་ཚོ་ཕར་ལ་ད་ལན་སྤྲད་ཡ་ལབ་ན་རེད། ཡག་ཤོས་གཅིག་སྒྱུ་རྩལ་རེད་བ། ད་གཞན་པ་ང་ཚོ་ཆ་ད་སྐད་འཕྲིན་བརྒྱུད་ནས་ད་ག་རེ་ཡོང་གི་འདུག་དེ་འདྲའི་ད་དེང་སང་དེ་ཉེན་ཁ་ལྗིད་པོ་རེད་བ། ཡིན་ན་ཡང་ང་ཚོ་གི་གླུ་དེ་ལ་གླུ་ལེན། ཟློས་གར་འཁྲབ། ཨ་ནི་ག་ལ་སྒྱུ་རྩལ་གྱི་བརྩམས་ཆོས་སྒྲུང་བྲིས་ན་རེད། གློག་བརྙན་ཅིག་བཟོ་བ་ཡིན་ན་དེ་ཚོ་བོད་ལ་ཕར་ལོངས་སྤྱོད་པ་ཡིན་ན་གཅིག་བྱས་ན་ཧི་མ་ལ་ཡའི་ཟམ་པ་དང་ཧི་མ་ལ་ཡའི་གི་རི་རྒྱུད་དང་རྒྱ་ནག་གི་ག་ཟེར་གོ་དྲ་རྒྱ་གི་དཔེ་སྐོར་ང་ཚོ་ཅིག་ར་བ་ཅིག་བསྡམས་བཞག་ཡོད་རེད་བ། དེ་ཁུངས་ཕུག་བྱས་སྒྱུ་རྩལ་དེ་འགྲོ་ཐུབ་ཀྱི་ཡོད་རེད་བ། བོད་ནང་གི་གླུ་དེ་ང་ཚོ་དཔེ་ལོངས་སྤྱོད་ཐུབ་ཀྱི་ཡོད་རེད། དེ་གི་ཅ་ལག་མང་པོ་ཅིག་ཕར་ལ་འགྲོ་ཐུབ་ཀྱི་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་སྒྱུ་རྩལ་དེ་ཧ་ཅང་གི་ནུས་པ་ཆེན་པོ་ཡིན་དུས་སྐབས་ལ་བོད་ཕྱི་ནང་གཉིས་ལ་ཕར་ཚུར་ཟམ་པ་མ་བཟོས་ན་དེ་ཡག་པོ་དེ་སྒྱུ་རྩལ་ཧ་ཅང་གལ་ཆེན་པོ་རེད་བ། དེ་ཡིན་དུས་སྐབས་ལ་ང་ཚོ་གི་དྲང་པོ་བྱས་པ་ཡིན་ན་བོད་ནང་ལོགས་ལ་ཡང་དེ་གི་རིན་ཐང་ཅིག་སླེབས་རེད་བསམ་གྱི་འདུག་ང་ཚོ་གི་ད་དེ་ག་ཟེར་གོ་ཚོང་ལས་འདྲ་བོ་རང་བྱེད་ལབ་ན་ཡང་རྒྱལ་སྤྱི་ནང་ལ་འདི་འགྲིམ་གྱི་འདུག་ལབ་ནས་བོད་པ་རང་ལ་སྒྱུ་རྩལ་མ་བཟོ་བ་བྱས་རྒྱལ་སྤྱིའི་གི་མགོ་སེར་ལབ་ན་རེད། ད་ཁ་ལོ་ཁ་ཐུག་ཤོད་པ་ཡིན་ན་དེ་ཚོ་ལ་ཁ་ལོ་དབྱིངས་ཡིན་དང་ཁོང་ཚོ་ལ་ག་རེ་དགའ་བོ་ཡོད་པ་དེ་ག་རང་སྟོན་འདོད་པ་ཡིན་ན། ད་ང་འདི་སྐབས་སྐབས་སྒྱུ་རྩལ་དེ་སུན་པོ་འདྲ་བོ་ཆགས་འགྲོ་གི་འདུག་དྲང་པོ་བཤད་ན་དེ་བོད་པ་ནང་ལ་སྐྱོན་བརྒྱ་ཆ་བརྒྱ་ཡོད་རེད་བསམ་གྱི་འདུག་ང་ཚོ་ཕྱི་ལོགས་མི་སེར་ནུབ་ཕྱོགས་ཀྱི་བསམ་བློ་ནང་ལ་བོད་ཅིག་ཡོད་རེད་བ། དེ་བོད་པ་རང་དེ་རང་བཙོང་བསྡད་ཀྱི་ཡོད་རེད། ཁྱེད་རང་ལྷ་བྲིས་ཡིན་ན་ལྷ་བྲིས་རང་དེ་བཙོང་། སྐུ་འདྲ་བཟོ་མཁན་ན་དེ་རང་བཙོང་། སྒྲུང་ཅིག་བཤད་པ་ན་དེ་རང་གཞི་བཞག་བྱེད་བསྡད་པ་ཡིན་ན། ཨ་ནི་གོ་ཅི་ནི་ཉོ་འོང་གི་འདུག་ད་དེ་60་70་ནང་ལ་ང་ཚོ་དེ་འདྲ་བྱས་ན་འགྲིག་གི་ཡོད་ཀྱི་རེད། བོད་དོན་གོ་རྟོགས་སྤེལ་ཡ་འདྲ་བོ་དང་ད་ད་ལྟའི་ཆ་ལ་ང་ཚོ་ད་དུང་ཡང་དེ་ག་རང་སྒྲུང་བཤད་བསྡད་པ་ཡིན་ན། ང་ནི་དེ་ག་ཟེར་དགོས་གོ་བ་དང་ང་ཀླད་པ་སྒོ་བརྒྱབ་འགྲོ་གི་འདུག་དེ་བྱས་ནས་སྒྱུ་རྩལ་བ་ཡིན་དུས་སྐབས་ལ་དེ་ཏོག་ཙམ་ང་ཚོ་དྲང་པོ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ཁྱོད་རང་གོང་དུ་གསུངས་ནང་བཞིན་རེད། ད་དཔེར་ན་སྒྱུ་རྩལ་བ་ཆེན་པོ་ཡིན་ན་སོ་སོ་དྲང་པོ་དྲང་བཞག་བྱེད་དགོས་གལ་ཆེན་པོ་ལབ་ཡོད། ད་ང་ཚོ་དཔེར་ན་བཙན་བྱོལ་བ་ཆ་མཚོན་པ་ཡིན་ན་ང་ཚོ་ཡིན་ནའི་མི་རིགས་འཐབ་རྩོད་བྱེད་ནས་ཡོད་རེད་བ། དེ་འདྲ་སོང་ཙང་ད་དཔེར་ན་ཁྱོད་རང་ཡིན་ན་གློག་བརྙན་གྱི་འཁྲབ་གཞུང་འབྲི་བ་པོ་ཡིན་དུས་ཙམ་པ་ཡང་ཅིག་ཁྱོད་རང་མ་འོངས་པ་མི་ཚེ་ནང་ལ་ཡང་ཁྱོད་རང་ཆེད་ལས་དེ་ཡིན་དུས་ཙམ་པ་མ་འོངས་པ་མི་ཚེ་ནང་ལ་ཡང་ངས་འཁྲབ་གཞུང་བྲིས་པ་ཡིན་ན་ཡང་བརྗོད་གཞི་དེ་འདྲ་དེ་འདྲ་ཅིག་སྒང་ལ་བྲིས་ཀྱི་ཡིན་ལབ་ཡ་གི་ཁྱོད་རང་ཡང་བརྗོད་གཞི་ལ་དམིགས་བསལ་ཡོད་ན་ག་རེ་ཁ་ཤས་ལ་དེ་འདྲ་འདུག་ད་དེ་དྲི་བ་ད་དྲི་བ་དཔེ་གནད་འགག་རེད། ད་དེ་ཕལ་ཆེར་ང་གི་ལན་དེ་ལ་མི་མང་པོ་ཞིག་མོས་མཐུན་བྱེད་མདོག་ཁ་པོ་མ་རེད་བསམ་གྱི་འདུག་གཅིག་བྱས་ན། དྲི་བ་གཙོ་བོ་དྲི་བ་ལབ་ན་འདི་རེད་བ། ད་འདི་གི་ཕྱོགས་ལ་སླེབས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་བོད་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས་སྐབས་ལ་ད་གཉའ་གནོན་གྱི་བར་ལ་མི་རིགས་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ང་ཚོ་གི་ལས་འགན་གཙོ་བོ་དེ་དཔེར་ན་ཁྱོད་སྒྱུ་རྩལ་བ་ཡིན་ན་སྒྱུ་རྩལ་ལ་ལས་འགན་དེ་གལ་ཆེ་རེད། འཐབ་རྩོད་ལ་གལ་ཆེ་རེད། དྲི་བ་གཙོ་བོ་འདི་རེད་ད། ད་དཔེར་ན་ཁྱེད་རང་ལ་འདི་རེད་བ། མི་ཁྱོ་ག་ཅིག་ལ་དཔེ་སྡུག་ཅག་རེད་བ་བཞག་ན་ཁྱོ་ག་ཅིག་ལ་ནག་མོ་གཉིས་ཡོད་པ་ཡིན་ན་ནག་མོ་འདི་བར་ལ་འགྲོ་དགོས་རེད། འདི་བར་ལ་འགྲོ་དགོས་རེད་ལབ་པ་རེད། ཚུར་ལ་བསྟུན་དགོས་རེད་ལབ་ཡ་ཅིག་རེད། ད་འདི་མང་པོ་ཅིག་ཡང་ང་ཚོ་འཐབ་རྩོད་གལ་ཆེ་ཤོས་རེད། ཁ་སང་བོད་པ་དེ་གཉའ་གནོན་བར་ལ་ཡིན་དུས་སྐབས་ལ་འཐབ་རྩོད་དེ་གལ་ཆེ་ཤོས་རེད་ལབ་ཡོད་རེད། ང་ཡང་སྐབས་སྐབས་ག་རེ་བསམ་གྱི་འདུག་ན། ཚོང་པ་གིས་ཚོང་ཡག་པོ་བྱས་ན་འཐབ་རྩོད་དེ་ཕན་འགྲོ་གི་རེད་ད། དེ་ནང་བཞིན་སྒྱུ་རྩལ་བ་གིས་སྒྱུ་རྩལ་ཡག་པོ་ཞིག་བཟོ་བ་ན་འཐབ་རྩོད་རང་བཞིན་གྱིས་ག་ལབ་དགོས་རེད། འཐབ་རྩོད་ལ་དེ་གི་ལས་ཀ་སྒྲུབ་འགྲོ་གི་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱིས་ང་ཚོ་དཔེར་ན་ག་ཟེར་ན་འཐབ་རྩོད་བྱེད་མཁན་གྱི་ང་ཚོ་ཆེད་ལས་ཀྱི་འཐབ་རྩོད་པ་ལབ་དགོས་རེད། Political activist དང་ཡང་ཁོང་ཚོ་གི་ཐབས་ཇུས་བཏང་བྱས་ཅིག་བྱེད་སྟངས་ཅིག་ཁག་ཁག་ཡོད་རེད་བ། དེ་ང་གི་བྱེད་ཐུབ་པའི་ལས་ཀ་ང་གཤིས་ཀ་དང་གང་ཅིའི་ཐད་ནས་མཐུན་གྱི་མི་འདུག་ར། དེ་བྱས་ནས་སོ་སོ་ཡང་སྒྱུ་རྩལ་བ་གིས་སྒྱུ་རྩལ་ལ་དྲང་པོ་བྱས་པ་ཡིན་ན། འཐབ་རྩོད་ལ་ངས་དེ་གིས་ཕན་གྱི་མེད་ན་འགྲོ་བསམ་གི། དེ་བྱས་ནས་འཛམ་གླིང་ནང་ལོགས་ལ། རྩོམ་པ་པོ་ཡིན་ན་རེད། ག་རེ་ཡིན་ན་མང་པོ་ཅིག་གིས་སོ་སོ་སྒྱུ་རྩལ་དེ་སྤུས་ཀ་དག་པོ་བཟོ་བ་ཡིན་ན་དེ་ག་རང་གིས་ཨ་ནི་སྒྱུ་རྩལ་དེ་ཨ་ནི་མི་རིགས་དེ་གི་ཚབ་མཚོན་འདྲ་བོ་བྱེད་ཐུབ་པ་དང་རྒྱལ་སྤྱིའི་ནང་སྡིངས་ཆ་རག་པ་ཡིན་ན་ཨ་ནི་འཐབ་རྩོད་ལ་རང་བཞིན་གྱིས་ཕན་འགྲོ་ཡ་འདྲ་བོ་ཅིག་ཡོད་རེད་མ་གཏོགས་རྐང་བཙུགས་ནས་ང་གིས་བོད་འཐབ་རྩོད་ལ་ཕན་ཡ་གི་སྒྱུ་རྩལ་རྩོམ་སྙན་ངག་བྲིས་ལབ་ན་ཨ་ནི། འཐབ་རྩོད་དེ་གལ་ཆེ་ཆགས་འགྲོ་དུས་སྒྱུ་རྩལ་དེ་དེ་མ་ཁྱོད་རང་གི་མཐའ་མ་གི་བརྩམས་ཆོས་དེ་ཞིག་ཡང་སྤུས་ཀ་དག་པོ་ཡོང་གི་རེད་མ་རེད། དྲང་བདེན་ཡང་རེད་མ་རེད་ལབ་ཀྱི་རེད། དེ་དྲི་བ་ལེགས་རེད་ནས་ང་གི་ལན་དེ་100%བདེན་པ་རེད། ད་ང་ལབ་ད་ཐུབ་མི་འདུག་མི་ཁ་ཤས་ཡང་འཐབ་རྩོད་དང་སོ་སོ་གི་སྒྱུ་རྩལ་ཟེར་དགོས་རེད། ད་གཉིས་ཀ་གོང་བུ་གཅིག་ཏུ་བསྒྲིལ་ནས་ཨ་ནི་ཡང་དཔེ་སྤུས་ཀ་དག་པོ་བཟོ་ད་ངས་མི་དེ་འདྲའི་ཁ་ཟེར་ཆེད་དུ་འཕགས་པ་དེ་ནི་ཡོད་ཆོག་གི་རེད། ད་ལྟའི་ཆ་ལ་ང་ཡིན་ན་ད་ང་འཁྲབ་གཞུང་བྲིས་འདུག་གོ། ད་འཁྲབ་གཞུང་ཡག་པོ་ཅིག་བྲིས་ཐུབ་ན་ལྟད་མོ་ཡག་པོ་ཅིག་བཟོ་ཐུབ་ན་ང་དེ་ག་རང་གི་འདོད་པ་དམིགས་བསལ་གྱི་ང་ད་ལྟའི་ཆ་ལ། ད་དེ་ཡག་པོ་ཅིག་རེད་རོགས་བྱེད་ན་འགྲོ་བསམ་གྱི་འདུག་དམིགས་བསལ་གྱི་ང་བོད་ཀྱི་འཐབ་རྩོད་དང་ཞེ་པོ་ཅིག་ང་དེ་འདྲ་གི་བསམ་བཏང་མེད། ག་ཟེར་ན་བཙན་བྱོལ་གྱི་འཚོ་བ་དང་ག་ཟེར་ན་ང་གི་འདི་ར་ད་ཉ་གཅིག་ཆུ་སྦུག་ལ་ཡོད་ན་ཁོ་དམིགས་བསལ་གྱི་ཆུ་སྦུག་ལ་བསམ་བློ་གང་བཏང་དགོས་མ་རེད། ཁོ་ཆུ་ནང་ཡོད་པ་དེ་ཆོས་ཉིད་རེད་ད། དེ་ནང་བཞིན་ང་བཙན་བྱོལ་ནང་ལ་ཡོད་དུས་ག་ལ་ང་གི་སེམས་ནང་ལ་བོད་དེ་གཉའ་གནོན་འོག་ལ་ཡོད་པ་དང་བོད་ནང་གི་བོད་ང་ཚོ་མི་རིགས་དེ་ད་ལྟ་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་པ་དེ་ང་ལ་སུ་གང་ཅིག་ལབ་དགོས་གལ་ཡོད་མ། ང་གི་འདི་ནང་ལ་ཤ་དང་རུས་པ་ནང་ཐིམ་བསྡད་ཡོད་རེད་བ། དེ་བྱས་ནས་ང་གི་དམིགས་བསལ་གྱི་འདི་སྐོར་ལ་ཀུན་ནས་བསླངས་བྱས་ང་ཞེ་པོ་ཅིག་བྱེད་དགོས། དེ་འདྲ་གི་མཐོང་གི་མི་འདུག་ང་རང་གི་ལས་ཀ་ག་རེ་བྱས་ན་ཡང་བསམ་བློ་ཡག་པོ་བཏང་ནས་བྱས་པ་ཡིན་ན་འཐབ་རྩོད་དེ་ག་རང་བཞིན་གྱིས་འགྲུབ་འགྲོ་གི་མེད་ན་འདྲ་བོ་ཅིག་ད་དེ་ང་རང་གི་ད་ལྟ་གི་ད་ལྟའི་ཆ་གི་བསམ་བློ་དེ་འདྲ་རེད། ཡང་རྗེས་མ་ལོ་10་15་ནང་འགྱུར་བ་འགྲོ་སྲིད་ཀྱི་རེད་བ། ལགས་སོ། ཨ་ནི་ང་ཚོ་གི་དྲི་བ་ད་ག་རང་ཡིན། ཨ་ནི་ཡང་ཅིག་ང་ཚོ་ལྷག་པ་དང་ཆད་པ་འདྲ་ཡོད་ན་ཡང་དེ་སྒང་ལ་ཁྱོད་ཀྱིས་གསུང་རོགས་གྱིས། ལྷག་པ་དང་ཆད་པ་རེད། ད་ལྟ་ད་གཙོ་བོ་ད་ལྟའི་ཁྱེད་རྣམ་པ་གི་ད་ལྟ་ལེ་ཚན་དེ་རྒྱལ་སྤྱིའི་གློག་བརྙན་དུས་སྟོན་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་སྟབས་བསྟུན་དུ་བྱེད་འབྱོར་བ་དེ་བཞིན་ད་ལོ་དཔེ་བོད་པ་ངས་ལབ་པ་ནང་བཞིན་སྒྱུ་རྩལ་གྱི་ཐོག་ནས་ལོ་ཡག་པོ་འདྲ་བོ་ཅིག་རེད་ཤག་ཨ་ནི་དུས་སྟོན་དེ་ལ་ཡང་བོད་པ་གི་གློག་བརྙན་ཁག་གསུམ་བཞི་ཅིག་ཡོད་རེད། གསུམ་བོད་པ་རང་གིས་བཟོ་བཅོས་བྱས། གཅིག་རྒྱལ་བ་རིན་པོ་ཆེ་ཁོང་རང་གི་ཌོ་ཁུ་མེན་ཊ་རི་ཅིག་རེད་ཤག་ནུབ་ཕྱོགས་པ་ཅིག་བཟོ་བཅོས་རེད་ཤག་དེ་ཡིན་དུས་སྐབས་དེ་འདྲའི་དུས་སྟོན་ནང་ལོགས་ལ་ང་ཚོ་བོད་པ་གློག་བརྙན་ལོངས་སུ་སྤྱོད་མཁན་ལབ་ན་རེད། གློག་བརྙན་ལྟ་མཁན་གང་མང་མང་ཡོང་དགོས་འདུག་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ལ་ང་ལོ་མང་པོ་ཅིག་བཅར་ཡ་བྱུང་སོང་། མང་ཆེ་བ་རྒྱ་གར་རེད། རྒྱ་གར་མི་དཔེ་དགའ་བོ་བྱེད་ཀྱི་འདུག་བོད་པ་ཚོ་ཞེ་པོ་དགའ་བོ་བྱེད་མིན་ད་རུང་ང་ད་ཤོད་ལ་ཐེ་ར་ལ་ལྟ་མ་འགྲོ་དང་། ཡིན་དུས་ག་ལ། གློག་བརྙན་དམིགས་བསལ་བོད་པ་གི་གློག་བརྙན་སླེབས་དུས་སྐབས་དུ་དེ་ལ་རྒྱབ་སྐྱོར་བྱས་དང་དེ་ལ་དགའ་མོས་བྱས་དང་ཨ་ནི་བོད་པ་རང་གི་གློག་བརྙན་དེ་ལ་བོད་པ་རང་གི་བརྙན་དེ་ལ་བརྙན་གྱི་འཁྲབ་ཡོད་སྟེང་གི་མི་དེ་ཨོ་འདི་ཡང་ང་ཡང་འདིར་ཡོང་སྲིད་གི་འདུག་དཔེར་ན་ཤམ་བྷ་ལ་ལྟད་མོ་ལྟ་དུས་སྐབས་ལ་ང་དེ་འདྲ་ཚོར་སོང་། ད་བོད་པ་དེ་ང་ཚོ་བརྙན་སྒང་ལ་བསྡད་པ་བསྡད་ཆོག་ཆོག་ཡ་འདུག་བསམ་བསམ་ཅིག་ཡོད་རེད། ཡང་མ་སྐབས་སྐབས་ང་ཚོ་བོད་པ་གློག་བརྙན་པ་འཁྲབ་མཁན་ཅིག་བརྙན་སྒང་སླེབས་པ་ཡིན་ན་བོད་པ་མི་གད་མོ་ཤོར་གི་འདུག་ག་ཅིག་གད་མོ་ཤོར་ན། ཁྱེད་རང་གིས་ཁོ་འཁྲབ་སྟོན་པ་དེ་བརྩི་གི་ཡོད་མ་རེད། ཁྱེད་རང་གིས་ཁོ་ཨོ་ཁོ་ད་ང་གི་གྲོགས་པོ་རེད། ཁོ་ད་ཕ་ཚང་ཕ་གི་ཟ་ཁང་མཐོང་ས་ཡོད་ཅེས་རེད། ད་དེ་གཅིག་ཆ་ལས་ད་མ་རེད་དེ། ག་འདྲ་ཟེར་དགོས་རེད། བོད་སྤྱི་ཚོགས་ཆུང་ཆུང་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་རེད། རིན་ཐང་མ་སྤྲད། རིན་ཐང་མ་སྤྲད་པ་འདྲ་བོ་ཅིག་སྒྱུ་རྩལ་ལ་རིན་ཐང་མ་སྤྲད་པ་རེད། བོད་པ་རང་གི་སྒྱུ་རྩལ་རིན་ཐང་མ་སྤྲད་པ་ན་ཨ་ནི་ད་སུ་གིས་སྤྲད་ཀྱི་རེད། བོད་པ་རང་གི་སྒྱུ་རྩལ་ལ་དེ་ཅིག་ནི། ཁ་སང་དཔེར་ན་ཤམ་བྷ་ལ་འདྲ་བོ་ལྟད་མོ་ལྟ་བ་ཡིན་ན་ཨ་ནི་བརྙན་འདི་ནང་ལོགས་ལ་ཁོང་ཚོ་བསྟན་འཛིན་དགྲ་ལྷ་དང་བསོད་ནམས་སྟོབས་ལྡན་དང་ཁོང་ཚོ་གླུ་ལེན་ཕར་ཚུར་བརྩེ་དུང་གི་འཁྲབ་སྟོན་བྱེད་དུས་སྐབས་དངོས་གནས་ཀྱི་ད་ཕ་གི་རང་གི་མི་རེད་མཐོང་ཡ་ཅིག་ཡོད་རེད། ཨ་ནི་ད་ང་བསམ་ས་དེ་འཁྲབ་སྟོན་བྱེད་ས་གི་བརྙན་དེ་འདྲའི་འཁྲབ་ཡོད་དེ་འདྲའི་ཆེན་པོ་ཅིག་ག་ལ་ད་བོད་པ་དེ་དངོས་གནས་ང་ཚོ་དེ་ཕ་གི་ལ་བསྡད་ན་བསྡད་ཆོག་པ་འདུག་ཡོང་ན་ཡོང་ཆོག་པ་འདུག་རོ་བསམ་སོང་། ད་ལྟའི་ཆ་ལ་སྟབས་མ་ལེགས་པ་ཞིག་ལ་ཤམ་བྷ་ལ་ད་དུས་སྟོན་ལ་དེ་ལ་ཡོད་མ་རེད། ཡིན་ན་ཡང་ད་ལྟ་སྒྲུང་གི་གློག་བརྙན་ད་ལྟ་གློག་བརྙན་འདེམས་སྒྲིག་བྱེད་ཕྱོགས་ཅིག་ཡོད་རེད་བ། གློག་བརྙན་ཁག་བཞི་འདེམས་སྒྲིག་བྱེད་ཕྱོགས་ཀྱི་ས་མཐའི་ལས་དབང་ལ་དེ་ནང་ལོགས་ལ་ཡང་ང་ཚོ་འཁྲབ་སྟོན་པ་ང་ཚོ་མང་པོ་ཡོད་རེད། བསྟན་ཕུན་ལགས་ཡོད་རེད། བསྟན་འཛིན་པད་མ་ཡོད་རེད། ཨ་ནི་ད་ལྟ་ཊི་པ་གི་བུ་མོ་སྐལ་བཟང་མོ་ཡང་ཡོད་རེད། ཨ་ནི་དེ་ནང་བཞིན་འཁྲབ་སྟོན་པ་ཁོང་ཚོ་ཁ་ཤས་ཤིག་ཡོད་རེད། ཚང་མ་འཁྲབ་སྟོན་དཔེ་ཡག་པོ་བྱས་ཡོད་རེད། ལྟ་བ་ཡིན་ན་ཁོང་ཚོ་རང་གི་འཚོ་བ་དེ་བོད་པ་རང་གི་འཚོ་བ་རང་རེད། ཨ་ནི་དེ་ལ་མཐོང་བྱས་བྱས་ཁོང་ཚོ་འཁྲབ་ཡོད་སྟེང་གི་འཁྲབ་དུས་སྐབས་ལ་ང་ཚོ་བ་ལ་ལྟ་མཁན་དེ་རྒྱ་གར་ལས་མང་ང་བོད་པ་བྱུང་ན་རབ་དེ་འདྲ་ཅིག་དགོས་རེད་ད། འོང་དེ་བྱས་ནས་ཁོ་ཚོ་བོད་པ་གི་གློག་བརྙན་ལ་མུ་མཐུད་ནས་འོང་དེ་འདྲའི་རྒྱབ་སྐྱོར་ལབ་ན་རེད། དེ་འདྲའི་གི་ད་དགའ་མོས་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ཡང་དེ་ལབ་དགོས་མ་རེད་ད། བོད་པ་ཡང་གློག་བརྙན་བྱེད་དུས་སྐབས་དུ་ཡང་གློག་བརྙན་དེ་ཁ་གསལ་དགོས་ཀྱི་རེད། ཡག་པོ་མེད་ན་ཡག་པོ་འདུག་ལབ་དགོས་ཁེལ་ཡོང་བ། གློག་བརྙན་དེ་ལ་ང་ཚོ་སྐྱོན་བརྗོད་བྱེད་ཆོག་གི་རེད། སྐྱོན་བརྗོད་ས་ལ་དཔྱད་བརྗོད་བྱེད་ཆོག་གི་རེད། པད་མ་ཚེ་བརྟན་ལྟད་མོ་ལ་ཡང་བོད་ནང་ལོགས་ལ་ད་སྦྱིན་པ་འདྲ་བོ་ལག་དམར་འདྲ་བོ་སྐབས་ལ་ཡང་ལྟད་མོ་དེ་ནང་ལོགས་ལ་ཨོ་འདི་གློག་བརྙན་འདི་བོད་པ་རང་གི་ལྟད་མོ་ག་ལ་བར་དེ་འདྲ་བྱེད་ཀྱི་མ་རེད་ལབ་ནས་གློག་བརྙན་ལ་དཔྱད་བརྗོད་ཡོང་གི་འདུག་བ། དེ་དེ་ལྟད་མོ་སྤུས་ཀ་དར་རུ་འགྲོ་ཡ་གི་ལམ་ཁ་རེད་བ། དེ་ཡང་བྱེད་དགོས་ཀྱི་རེད། ནས་འདི་བྱས་ལ་དང་ཤོས་ལྟད་མོ་ལྟ་དགོས་ཀྱི་རེད་བ། ལྟད་མོ་དེ་ལ་འཇིག་རྟེན་འདི་ལ་ཞུགས་དགོས་ཀྱི་རེད་བ། འོང་དེ་བྱས་ནས་ལྟད་མོ་གི་འཇིག་རྟེན་ནང་ལ་མང་དུ་ཞུགས་རོགས་གྱིས་ལབ་ཡ་ཡིན། ལགས་སོ། ཨ་ནི་འཇམ་དབྱངས་ཕུན་ཚོགས་ལགས་ལ་ཡ་ད་རིང་ང་ཚོ་ཨ་ནི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་འབྲེལ་བའི་དམིགས་བསལ་ལེ་ཚན་དེ་ལ་ཡང་ཨ་ནི་ང་ཚོ་དེ་ལ་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ། བཅར་འདྲི་གནང་བ་བཀའ་དྲིན་ཆེ། གཟིགས་མོ་ལྷན་རྒྱས། ཐེངས་འདིར་བོད་ཀྱི་བང་ཆེན་གྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་འབྲེལ་བའི་སྐོར་ལ་ཡང་དམིགས་བསལ་ལེ་ཚན་དེ་དང་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་བསྐྱར་དུ་མཇལ་ཡོང་།